དེ་སྔོན་དུ་མ་སོང་ན་དེའི་རྒྱུ་པ་འདོད་སྐྱེད་པ་མི་སྲིད་པའི་ཕྱིར་རོ་ཞེས་པའི་གཞུང་མ་གྲུབ་པའི་ཕྱིར། ཕྱིར། དེ་སྔོན་དུ་མ་སོང་ན། དེའི་རྒྱུ་པ་འདོད་སྐྱེད་པ་མི་སྲིད་པས། ཞེས་པའི་གཞུང་མ་གྲུབ་པའི་ཕྱིར། རྟགས་མ་གྲུབ། ད་གཞུང་བྱས་ན། ད་གཞུང་བྱས་ན་ཐར་ལམ་གསལ་ཡིན་པར་འདོད། ད་གཞུང་བྱས་ན་ཐར་ལམ་གསལ་བྱེད་རོ། ད་གཞུང་བྱས་ན་ཐར་ལམ་གསལ་བྱེད་ཟེར་བ་མ་ཡིན་པར་ཐལ། ཨ་ནི་སྐབས་དེ་ད་གཞུང་ཚན་བྱས་ན་ག་བ་རེད། ད་གཞུང་ཚན་བྱས་ན་དེ་རེད་དོ། ལ། སྡུག་བསྔལ་བདེན་པ་རེད་དོ། ལ། སྡུག་བསྔལ་བདེན་པ། ཨ་ལེ། སྐབས་དེའི་གཞུང་ཚན་ད་བདེན་པ་བཞི་སྤྱི་བཤད་སྐབས་སུ་རོ། འོ་དེ་ལབ་ན་འགྲིག་གོ་རེད། བདེན་པ་བཞི་སྤྱི་བཤད་སྐབས་སུ་རོ། གཞུང་ཚན་དེ་རེད་ད་གཞུང་ཚན། རེད་རེད། བདེན་པ་སྤྱི་བཤད་ལབ་ན་འགྲིག་གོ་རེད། ད་སྡུག་བསྔལ་བདེན་པ་ལབ་ན་ཁྱད་པར་ཞིག་མི་འདུག་ཡ། ཡ་ཡ། ད་མ་ཡིན་པ་ད་ནི་ཐད་ཀར་གསལ་བྱེད་དགོས་རེད་ད། ཐད་ཀར་གསལ་བྱེད་འདི་རེད་ཞེས་ཏེ་སོ། གོ་རིམ་རེད་ཤག་གོ་རིམ། བདེན་བཞིའི་གོ་རིམ། ཡ་དེ་འདྲ་ཐད་ཀར། ཨ་རེ་ས། གོ་རིམ་གོ་རིམ་གོ་རིམ་ངེས་པ། ད་ཐད་ཀར་གསལ་བྱེད་བྱས་ན་གོ་རིམ་ངེས་པ་རོ། འོ་དེ། ད་གོ་རིམ་ངེས་པ་ཟེར་བ་མ་ཡིན་པ་ད། ད་དེ་ལ་ནང་གསེས་ས་བཅད་བྱས་ན་ག་ཚོད་རེད། ཤེད། ད་ནང་གསེས་ལབ་ན་ཁོ་དང་མཉམ་དུ་གྲུབ་པའི་ས་བཅད་གསུམ་ཡོད་རེད། ད་དེ་དང་མཉམ་དུ་གྲུབ་པའི་ས་བཅད་བྱས་ན་ས་བཅད་གསུམ་རོ། ད་གསུམ་ཟེར་མ་ཡིན་པ་ད་གསུམ་དེ་ངོས་བཟུང་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ཞིག་ཤེད། ད་གསུམ་དེ་ངོས་བཟུང་ད་ཡ། བདེན་བཞིའི་གྲངས་ངེས། ཨོ་ཡ། ཨ་ནི་ག་རེ་ཟེར། ད་ཡ་དེ་དང་མཉམ་དུ་གྲུབ་པའི་ས་བཅད་རོགས་པ་དེ་ལ་བདེན་བཞིའི་གྲངས་ངེས་བྱས་ནས། ཨ་ནི་མཚན་གཞི་མཚན་གཞི་ལ་མཚན་ཉིད་ངེས་ཚིག་གི་ཚད་མ་བཤད་པ། ཨ་ཡིན་ད་ཡ། ཡག་པོ་ཅིག་ཡིན་ད། རོགས་ནི་བདེན་བཞིའི་གྲངས་ངེས། ཨོ་ཡ། ཨ་ནི་གོ་རིམ་ངེས་པ་རོགས། ཨ་ནི་མཚན་གཞི་མཚན་གཞི་ལ་མཚན་ཉིད་ངེས་ཚིག་གི་ཚད་མ་བཤད་པ་རོགས། གྲངས་ངེས་ཀྱི་གོ་རིམ། དེ་ངེས་ཅིག་གི་ཚད་མ་ཞེས་པ་རོ་བ་ད། འོ་འོ་གཅིག་པ་རོ། དེ་ངེས་ཅིག་གི་ཚད་མ་རོ་བ། རེད། དེ་ངེས་ཅིག་གི་ཚད་མ། ད་མ་ཡིན་པ་ད། དེ་བཞི་པོ་དེ། ཡ། དེ་བཞི་པོ་དེ་སྤྱིའི་དོན། སྤྱིའི་དོན། ད་སྤྱིའི་དོན་ཅི། ད་སྤྱིའི་དོན་དེ་ལ། ད་དེ་དང་མཉམ་དུ་གཅིག་ཡོད་དུས་ཡན་ལག་གི་དོན། ད་དེ་དང་མཉམ་དུ་གྲུབ་པའི་ས་བཅད་རོགས་པ་དེ་ལ་ཨ་ནི་ཡན་ལག་གི་དོན་རོ་བ། མཉམ་དུ་གྲུབ་པའི་ས་བཅད་དེ་ལ་ཡན་ལག་གི་དོན་ཅི། ད་དེ་གཉིས་པོ་དེ། ད་འདི་གཉིས་པོ་དེ་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་དབབ་པ། སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་པ་ཟེར་རོ། རོ། རེད་རེད། ད་རང་རེད། སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་པ། ད་སྟོན་པ་གསུང་རབ་ཀྱི་དོན་གྱི་བདེན་བཞི་གཏན་ལ་འབེབས་པ་མ་ཡིན་པར་ཐལ། ཁྱབ་པ་མ་བྱུང་ཞིག་ད་དོན་དེ། གཅིག་ཡོད་འདོད་ཞིག་ད་ག་རེ། བདེན་བཞིའི་གནས་ལུགས་རང་དབང་དུ་སྟོན་པའི་སྐྱོབ་པ་བསྟན་པ། ད་བདེན་བཞིའི་གནས་ལུགས་རང་དབང་དུ་སྟོན་པའི་སྐྱོབ་པ་བསྟན་པ་ཟེར་རོ། ད་དེ་གཉིས་པོ་དེ། དེ་གཉིས་པོ་དེ་སྐྱོབ་པའི་རང་བཞིན། སྐྱོབ་པའི་རང་བཞིན། ད་སྐྱོབ་པའི་རང་བཞིན་ཟེར་རོ། ད་སྐྱོབ་པའི་རང་བཞིན་ཟེར་བ་མ་ཡིན་པར་ཐལ། ཡ་དེ་ལ་ན་དེ་དང་མཉམ་དུ་གྲུབ་པའི་གསུམ་ཡོད་དུས། ད་དེ་དང་མཉམ་དུ་གྲུབ་པ་དེ་གསུམ་ཅེས་གསུམ་དེ་ཡ། དེ་ལས་བདེ་གཤེགས། དེ་ལས་སྟོན་པ། དེ་ལས་བརྩེ་བ་གྲུབ་པའི་ཚུལ་ལོ། དེ་ལས་སྟོན་པ། དེ་ལས་བདེ་གཤེགས། དེ་ལས་སྟོན་པ་ཅེས། དེ་ལས་བདེ་གཤེགས་ཅེས། དེ་ལས་བརྩེ་བ་གྲུབ་པའི་ཚུལ་ལོ་ཟེར། དེ་ལས་བརྩེ་བ་གྲུབ་པའི་ཚུལ་ལོ་ཅེས། ད་དེ་མ་ཡིན་པར་ཐལ། དེ་བཞི་པོ་དེ་ལྟ་ཅི། ད་དེ་བཞི་པོ་དེ་འདི་ར། ཡ་ཡིན་ད་ཡ་ད། དེ་སུ་གོ། དེ་བཞིན་དུ། ད་དེ་གསུམ་པོ་དེ་འདི་ཡིན་ཟེར་དེ་སུ་གོ། ཁྱད་ཆོས་དེ་དག་སྔ་མ་ལས་ཕྱི་མ་གྲུབ་པའི་ཚུལ། ཁྱད་ཆོས་དེ་དག་སྔ་མ་ལས་ཕྱི་མ་གྲུབ་པའི་ཚུལ། གཅིག་ཡོད་དུས། དེ་དག་ཀུན་ལས་ཚད་མར་གྲུབ་པའི་ཚུལ་ལོ། ད་དེ་དག་ཀུན་ལས་ཚད་མར་གྲུབ་པའི་ཚུལ་ལོ་ཟེར་མ། ད་དེ་གཉིས་པོ་དེ། ད་དེ་གཉིས་པོ་དེ་འདི་ར་ལུགས་ལྡོག་གི་སྒོ་ནས་དེ་ལྟར་མཚོན་པའི་ཤེས་བྱེད་བསྟན་པ། ལུགས་ལྡོག་གི་སྒོ་ནས་དེ་ལྟར་མཚོན་པའི་ཤེས་བྱེད་བསྟན་པ། ཨོ་ཡ། ད་དེ་ལ། ད་དེ་དང་མཉམ་དུ་གཅིག་ཡོད་ར། གཅིག་ཡོད་དུས། ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ལས་བྱོན་པའི་ཚུལ་སྟོན་པ། ལུགས་འབྱུང་སྒོ་ནས་སྟོན་པ་ལམ་གང་ལས་བྱོན་པའི་ཚུལ་སྟོན་པ། ད་དེ་གཉིས་པོ་དེ་ཐུབ་པ་ཚད་མར་སྒྲུབ་པ། དེ་དང་མཉམ་དུ་གྲུབ་པ་གཅིག་ཡོད་ར། དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ། དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ། ཚད་མའི་སྒོ་ནས་བསྟོད་པའི་དགོས་པ། ད་དེ་གཉིས་པོ་དེ་ཡན་ལག་གི་དོན། དེ་དང་མཉམ་དུ་གྲུབ་པ་གཅིག་ཡོད་དུས་སྤྱིའི་དོན། སྤྱིའི་དོན་ཅེས་རོ། ད། ད་དེ་གཉིས་པོ་དེ་ཕ་གི་སྒང་དེ་རོ། ག་རེ་ཟ། རྟོགས་བྱ། ད་དེ་ནས་ཡར་ས་བཅད་སྒྲོན་མ་བ་ཅེ། ཡ་ཡ། ཨ་ནི་ད་ག་ སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་དགོས་རེད་བ། རེད་རེད་རེད། ད་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་ཟེར་བ་མ་ཡིན་པ་ད། ཨ་ནི་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་དེ་ཆོས་ཚད་མ་རྣམ་འགྲེལ་གྱི་ཨ་ནི་རྩ་བ་བརྩིས་ན་རྩ་བ་ག་བ་ནས་འགོ་བཙུགས་མིན་དང་ཨ་ནི་མཇུག་ག་བ་བར་དུ་རེད། མཇུག་དེ་འགོ་བཙུགས་ད་ད། དང་པོ་དེ་དང་། ཡ་ཡ། ད་འདི། ད་འགོ་བཙུགས་ས་རོ། འགོ་བཙུགས་ས་དེ་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཞིག་འདུག་ཨོ་ཡ། འོ་འདི་ནས་ཨ་ནི། ག་རེ་ཟ་ད་ཕ་གི་འོ་དེ་གོ། འོ་དེ་ག་རེ་རེད་ཟེར་ན། གང་ཕྱིར་དེ་དག་ཚད་མ་ཉིད་ཟེར་བ་དེ་བར་དུ་རེད། གང་ཕྱིར་དེ་དག་ཚད་མ་ཉིད་ཟེར། འདི་ག་རེ་ད། ག་རེ་ཟ་འདི་བདེན་བཞི་དེ་ཡང་འདི་རེད་བ། ཨ་ལས་འདི་གོ་ད་གོ་ད་གོ་ད་འགོ་བཙུགས་ས་འདི་རེད་བ། ད་ངོ་ཏེས་གོ་ཏེས་ཏུས་གོ། འགོ་བཙུགས་ས་དེ་ འགོ་བཙུགས་ས་དེ་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་རེད་བ། ཨ་ནི་མཇུག་རྫོགས་ས་དེ་ག་རེ་ཟེར་འདི་རེད་བ། ཨ་ནི། ཐལ་བ་བཞིན་དུ་མ་ངེས་ཕྱིར་ཟེར་བ་དེ་རེད་ད། རེད་བ། འདི་ནས་གོ་དོན་རྫོགས་འགྲོ་གི་རེད་ད། དེ་ནས་མ་ཏེས་གོ། ད་ལྟ་འདི་ཨ་ནི། ཁྱེད་རང་འདི་ལ་ཡིན་པ། སྟོན་པ་ནི་སྟོན་མཛད་པ་འདི་ནས་མ་གཅིག་རེད་བ། ད་ལྟ་འདི་འདི་ལ་རེད་ད། སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་དགོས་རེད་བ། རེད་རེད། ད་སྟོན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་འབེབས་པའི་ས་བཅད་འདིས་བསྡུས་པའི་རྩ་བ་འདི་ལ་ག་ཚོད་བྱ་ལེ། ད་ས་བཅད་འདིས་བསྡུས་རྩ་བ་ད་ག་རང་འདི་རེད་ཟེར། ག་བ་ནས་རེད་ཟེར་ན་འདི་ལ་ཡིན་པ། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་སྡུག་བསྔལ་བདེན་པ་བཞི་ཡང་འགོ་བཙུགས། ད་འདི་ནས་རེད་བ། འདི་ནས་དྲངས་འགྲིག་གོ། འདི་མ་ཡིན་པ་ཅིག་སོ་སོར་སྦྱར་བ་ཡིན་ན། ཨ་ནི་སྡུག་བསྔལ་འཁོར་བ་རྐྱེན་ཕུང་པོ་འདི་ནས་སྡུག་བསྔལ་བདེན་པ་བཤད་དགོས་རེད་བ། འདི་ནས་སྡུག་བསྔལ་བདེན་པ་བཤད་དགོས་རེད་བ། བྱས་ཙང་བདེན་བཞི་ད་གི་གང་མ་དེ་བདེན་པ་བཤད་དེ་རེད་བ། ད་འདི་ནས་ལ་ན་ཡང་ན་སྐྱོབ་འདི་ད་ལྟ། མཐར་གོ་བ་པོ་དེ་འགོ་ཚུགས་མཚམས་བཞག་པ་རེད། མཐར་དེ་ད་ལྟ་ལ་ཡིན་པ། ཐལ་བ་བཞིན་དུ་མ་ངེས་ཕྱིར་ཟེར་བ་དེ་བར་དུ་རེད་ད། ཡ། རེད་བ། ཐལ་བ་བཞིན་དུ་མ་ངེས་ཕྱིར་ཐ་མ་དེ་འགོག་བདེན་གྱི་ཐ་མ་དེ་རེད་བ། ད་འདི་ནས་གང་ཞིག་བདག་སྟོང་དེ་ལ་ནི། ད་ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་ཚོད་རེད། ད་ཤོ་ལོ་ཀ་དམིགས་བསལ་གྲངས་ཀ་རྩིས་མེད། ད་ཤོ་ལོ་ཀ་རྙོག་དྲ་ཚ་བ་རེད། ཁྱོད་རང་འདི་བར་ཚ་ལ་ཡང་ཚད་མ་རྣམ་འགྲེལ་གྱི་ཤོ་ལོ་ཀ་ཡིན་མིན་རྩིས་རིག་ཡོད་རེད་མང་པོ། ལོག་པའི་རྣམ་པར་རྟོག་པ་མེད་པ་ནི་བདེ་བ་ལས་ཀྱང་འདོད་མི་འགྱུར་བར་དུ་འདུག་བ། ཇི་ལྟར་བྱས་ན་རོ། ག་རེ་ཟ། ལོག་པའི་རྣམ་པར་རྟོག་པ་མེད་པ་ནི། ལོག་པའི་རྣམ་རྟོག་མེད་པ་ནི། བདེ་བ་ལས་ཀྱང་འདོད་མི་འགྱུར་སྐབས་སུ་འདུག་བ། བདེ་བ་ལས་ཀྱང་འདོད་མི་འགྱུར་ཟེར་བ། སྟོན་མཛད་པ་ནི། ལོག་པའི་རྣམ་པར་རྟོག་པ་མེད་པ་ནི། བདེ་བ་ལས་ཀྱང་འདོད་མི་འགྱུར་ལབ་པ་འདི་བར་དུ་རེད་དོ། ད་ལམ་སང་ཅི་ལྟར་ན་འདི་བཞག་འདུག་རོ། ད་འོ་དེ་བྱས་ནས་འགྲིག་གི་འདུག་ཁྱད་མི་འདུག་ཡ། ད་ལྟ་ངས་གཙོ་བོ་འདི་བསམ་སྟངས་དེར་ད་བདེན་པ་བཞི་ཆོས་སྡུག་བསྔལ་བདེན་པ་ཀུན་རྫོབ་བདེན་པ་གཞུང་ཆེན་གོ་རྒྱབ་དེར་ད། ཤོ་ལོ་ཀ་ངས་གྲངས་ཀ་རྩིས་མེད་ལེ། ཤོ་ལོ་ཀ་ཁྱོད་རང་ད་གྲངས་ཀ་རྩིས་དཔེ་རྙོག་དྲ་ཚ་བ་རེད། ད་འདི་བར་ཚ་ལ་ཁྱོད་རང་རོ། ཤོ་ལོ་ཀ་ངས་ལབ་ཤོག་རོ། ཡ་ཡ། ཨ་ནི་133དང་ཚིག་རྐང་གཉིས་ཡོད་རེད་ད། ཨོ་ད་འདི་ཡིན་ན་རོ། ཏེས་གོ་ཁྱོད་རང་133ལབ་སོང་ཨ། 133ཡིན་ན་འདི་བར་ཆ་ལ་ཆགས་སོགས་རང་བཞིན་ཐམས་ཅད་ཀྱི་ཆོས་དབྱིངས་པར་ཡང་མདོར་ན་གོ་ལས་བྱེད་བ། འོ་དེ་ཅིའི་ཅིའི་མེད། ད་ཏེས་གོ་ཁྱོད་རང་། ཨ་ལས་མེད་འོ་དེ་ལབ་ད། ཆགས་སོགས་རང་བཞིན་ཐམས་ཅད་ཀྱི་ཆོས་དབྱིངས་པར་ཡང་མདོར་ན་གོ་ཆོས་མེད་རང་བཞིན་མིན་ན་ལས་ཤོ་ལོ་ཀ་གཅིག་བྱེད་རོ། འབྲས་བུ་ཉམས་སུ་མྱོང་བ་འདི་གཉིས་བརྩི་ཡོད་མ་རེད་ད། འདི་གཉིས་ཚད་མ་རྣམ་འགྲེལ་གྱི་རྩ་བ་རེད་གི་ཡོད་མ་རེད། ད་འདི་བརྩི་ཡོད་མ་རེད། འདི་བརྩི་ཡོད་མ་རེད། འདི་མ་བརྩི་རེད་ཏན་ཏན་རོ། ད་བརྩི་རེད་ད་ཏན་ཏན་རེད་ད། ད་འདི་ཡིན་ན་འགྲིག་པ་རེད་ད་ཁྱོད་རང་ཟེར་རོ། ད་འདི་ཟེར་བ། ད་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པ་འདི་ན་མ་ཨ་ནི་བདེན་པ་བཞི་བསྟན་གྱི་རེད་བ། རེད་རེད། བསྟན་བཅོས་ཚད་མ་རྣམ་འགྲེལ་གྱི་བསྟན་གྱི་རེད་བ། རེད་རེད། ད་ག་འདྲས་བསྟན་གྱི་རེད། བསྟན་སྟངས་ཅིག་བཤད་དང་། ད་བསྟན་སྟངས་དེ་ལས་སླ་པོ་རེད་དོ། ཡང་ན་རོ། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཚེ་བདེན་པ་བཞི་ཨ་ནི་སོ་སོ་དབྱེ་བ་མ་ཡིན་པ་ཅིག་གཅིག་ཏུ་གི་ཆ་ནས་ཨ་ནི་བདག་ཅག་སྟོན་པ་དེ་མ་ཨ་ནི་སྐྱོབ་པ་རེད། ག་རེ་ཟེར་ན་བདེན་བཞི་བསྟན་པའི་སྒོ་ནས་སྐྱོབ་པ་རེད་ཟེར་ལབ་དུས་ཚང་མ་ལ་བདེན་བཞི་བསྟན་འགྲོ་གི་རེད། གཅིག་ཏུ་ཚུལ་དུ་རོ། ད། ད་ཡིན་ད་ཡ་ཡག་པོ་ཅིག་ཡིན་ད་ཁྱོད། ཡག་པོ་ལགས་སོ། ཡང་ན་སྐྱོབ། ཡང་ན་སྐྱོབ་བདེན་པ་བཞི། སྐད་ཆེས་ལབ་དང་ནི་གཅིག་འགྲོ་ཡོད་ས་རེད་ཡ། ཡ་ཡ། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཡ་དེ་གི། ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པོ་ལབ་ཡ་དེ་གི་བདག་ཅག་སྟོན་པ་དེ་རོ། ཨ་ནི་བདེན་བཞི་བསྟན་པའི་སྒོ་ནས་སྐྱོབ་པ་སྒྲུབ་འོང་དུས་བདེན་བཞི་བསྟན་འགྲོ་དགོས། གཅིག་ཏུ་གི་ཚུལ་དུ་བསྟན་དགོས་རེད། སོ་སོ་དབྱེ་བ་མ་ཕྱེ་བ་བཞིན་སྟོན་པ་རེད་ལེ། ཨ་ལེ་ད། ད་འདི་ནས་སྡུག་བསྔལ། ཨོ་ད་སྡུག་བསྔལ་འཁོར་བ་རྐྱེན་ཕུང་པོ་ལབ་ཡ་ནས་ཕ་གི། ཐ་མ་ཐ་མ་ལ་ག་རེ་ཟེར་འདི། བདེ་བ་ལས་ཀྱང་འདོད་མི་འགྱུར། བདེ་བ་ལས་ཀྱང་འདོད་མི་འགྱུར། ཨོ་ད་འདི་བར་དུ་ད་སོ་སོ་གཞུང་ཆེན་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཟེར་མ་གཞུང་ཆེན་སོ་སོ་སོ་ཤེས་དགོས་རེད་ད། ད་སོ་སོ་སོ་ཤེས་དགོས་རེད་བ། ཨོ་དེ་རེད། ད་དེ་རེད་ཤེས་ཀྱང་མ་ཡིན་པ་ད། ད་མ་ཡིན་པ་ད་ད་ལྟ་དེ་འཕྲོས་དེ་ཚད་མ་བདུན་ནས་འཕྲོས་དགོས་རེད་ད་རེད་བ། བདེན་པ་བཞི་ཚད་མ་བདུན། ཚད་མ་བདུན་རེད་བ། ཨོ་ད་ཚད་མ་བདུན་སྐབས་སུ་འཕྲོས་ཟེར་མ་ཡིན་པ་ཚད་མ་བདུན་སྐབས་སུ་ཨ་ནི་བདེན་པ་བཞི་བསྟན་པའི་གཞུང་ཚིག་དེ་ག་རེ་བྱ་ཡ། ཨོ་ད་ཚད་མ་བདུན་སྐབས་སུ་རེད་བ། ཨོ་ཡ། ད་ཚིག་འདི་ཅི་དང་གསལ་པོ་མི་འདུག་ཡིན་ན་འདི་ལ་སྦྱར་ན་འགྲིག་གོ་རེད། ཨོ་ཡ། རྣལ་འབྱོར་རྣམས་ཀྱིས་བླ་མེད་དེ། མ་འདྲེས་པ་ཡི་དོན་ཙམ་མཐོང་ལབ་ཞིག་འདུག་ཨོ་ཡ། རྣལ་འབྱོར་མངོན་སུམ་བསྟན་ཞིག་རེད་བ། འདི་རྣལ་འབྱོར་མངོན་སུམ་བསྟན་དགོས་རེད་བ། ཨོ་འདི་རྣལ་འབྱོར་མངོན་སུམ་བསྟན་ད་ག་རང་གི་རེད་བ། ཏེས་གོ་ཆ་ཚང་ལབ་ཆོག་རྣལ་འབྱོར་མངོན་སུམ་རྣལ་འབྱོར་རྣམས་ཀྱིས་བླ་མེད་དེ། མ་འདྲེས་པ་ཡི་དོན་ཙམ་ལས་མཐོང་ལབ་དེ་མངོན་སུམ་ལེའུའི་ཚིག་ཅིག་ཡོད་རེད་བ། རེད་རེད། ཨོ་འདི་བཞག་འདི་བ་ད་འདི་མ་གཏོགས་གཞན་པ་གསལ་བ་དེ་རག་མ་སོང་ད་ང་ལ། ཨ་ནི་ག་རེ་འདི་ཚང་མ་ནམ་རྒྱུན་ག་རེ། ད་ཏེས་གོ་ནམ་རྒྱུན་ལབ་ན་ཚད་མར་གྱུར་པས་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཁྱོད་ལ་ཕྱག་འཚལ་ལོ་ཞེས་བསྟན་གྱི་རེད་བསྟན་གྱི་མ་རེད། འདི་ན་མ་འཕྲོ་དགོས་རེད་བ། ད་ཏེས་གོ་ད་འདི་བསམ་སྟངས་ཀྱི་ཏེས་གོ། ཡིན་པ་ར་ད་ཡིན། འདི་འགྲིག་གི་རེད། ཨོ་ད་དེ་སྟོན་ན་འགྲིག་གོ། ད་ངས་ད་གི་གཙོ་བོ་འདི་བསམ་བཏང་རོ། ད་ཉན་ཡག་པོ་ཉན་རོ། རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་དེ་སྟོན། རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ་དེ་ཡག་པོ་ཉན་ཡ། ད་ངས་ཚེ་ཐང་ལབ་བཟོས་ན་ཁྱོད་རང་ད་དོགས་པ་ཆེ་ཡ་རོ། ཨོ་ཡ་ཡ་ཡ། རྣལ་འབྱོར་རྣམས་ཀྱི་བླ་མེད་དེ་མ་འདྲེས་པ་ཡི་དོན་ཙམ་མཐོང་བ་ཞེས་པའི་སྐབས་སུ་རྒྱལ་སྲས་རིན་པོ་ཆེ་ཀུན་བཏུས་དེ་ཚོ་ལ་གཞུང་ཚོད་ག་རེ་བཞག་ཟེར་ན། བདེན་པ་བཞིའི་ཨ་ནི་དོན་སྤྱི་དང་ཨ་ནི་སྒྲ་སྤྱི་དོན་སྤྱི་ཡང་གང་ཡང་མ་མཐོང་བའི་བློ་ཆོས་ཅན་ཟེར། ད་ཡུལ་དེ་ལ་བདེན་པ་བཞི་བཞག་ནས་འདི་སྒྲ་སྤྱི་དོན་སྤྱི་གང་ཡང་མ་མཐོང་བའི་བློ་དེ་རྣལ་འབྱོར་མངོན་སུམ་རེད་བསྟན་ར། འདི་ལབ་དུས་དོན་དག་རྡོག་རྡོག་ག་འདྲས་བསྟན་དགོས་ཟེར་ན། ཡུལ་ཅན་དངོས་སུ་བསྟན་ནས་ཡུལ་ཅན་གྱི་ཡུལ་མཚོན་པའི་ཚུལ་གྱིས་སྟོན་པ་བཞག་ན་འགྲིག་གོ་རེད། ང་ཚོ་ཕར་ཕྱིན་སྐབས་སུ་ཡུལ་བསྟན་དུས་རྣམ་མཁྱེན། རྣམ་མཁྱེན་ཡུལ་གྱི་ཡུལ་ཅན་མཚོན་པའི་ཚུལ་སྟོན་ལབ་ཡ་ཞིག་འདུག་འོ་དེ་ནང་བཞིན་ཡུལ་ཅན་གྱི་ཡུལ་མཚོན་པའི་ཚུལ་སྟོན་ཡ་ད་འདི། ཚུལ་དེ་ནི་ཡུལ་དེ་བསྟན་གྱི་རེད་ཅེས། ཡུལ་ཅན་གྱི་ཡུལ་མཚོན་པའི་ཚུལ་གྱིས་སྟོན་པ་ཡིན་པར་འདོད། འགྲོ་ལ་ཕན་ཕྱིར་འཕགས། སྟོན་པ་བདེ་གཤེགས་ཁྱོད་ལ་ཕྱག་འཚལ་ལོ་ཞེས་པའི་གཞུང་དེ་གིས་བསྟན་གྱི་རེད། འོ་དེ་ཡ་བསྟན། འོ་དེ་ཡ་བསྟན་ན་འགྲིག་གོ། བསྟན་གྱི་རེད། ད་བསྟན་ག་ནས་བསྟན་གྱི་འདུག་ཡ། ད་འདི་འདིར་ལས་སླ་པོ་རེད་དོ། འོ་སྟོན་པ་བདེ་གཤེགས་འདི་ལ་ར་ཚད་མར་གྱུར་པའི་འགྲོ་ལ་ཕན་ཕྱིར་འཕགས། སྟོན་པ་བདེ་གཤེགས་སྐྱོབ་ལ་ལ་རོ། ད་འདི་སྐྱོབ་ལབ་དེ་སྐྱོབ་ལབ་ཅིག་བསྟན་དུས་ཙམ་པ་ལ་ཨ་ནི་བདེན་པ་བཞི་བསྟན་ལ་ལབ་ཆོག་གོ་ར་ད། རང་དབང་དུ། སྐྱོབ་ལབ་ཚིག་དེ་གི་བསྟན་ལབ་ཆོག་གོ་ར་ད། ཐུབ་པ་ཚད་མ་ཐུབ་པ་ཚད་མ་གྲུབ་པ་བསྟན་ཡོང་དུས། ད་ཡིན་ད་ཡིན་ཁྱོད་བསྟན་སྟངས་ཅིག་དང་པོ་ཤེས་དང་ཡ། འོ་བསྟན་སྟངས་དེ་ལན་པ་སྐྱོབ་ལབ་དེ་གི་སྐྱོབ་དེ་ག་འདྲས་སྐྱོབ་སྟངས་དེ་ག་རེ་ཟེར་ན། གདུལ་བྱ་རྣམས་ལ་བདེན་བཞིའི་གནས་ལུགས་བསྟན་པའི་སྒོ་ནས་སྐྱོབ་པ་རེད་ཟེར་འགྲེལ་བཤད་རྒྱག་དགོས་ར། བདེན་བཞིའི་གནས་ལུགས་སྐྱོབ་པ་ལབ་དེ་ག་ཚད་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་བསྟན་པའི་སྒོ་ནས་སྐྱོབ་པ་བསྟན་ཡོང་དུས། ཨ་ནི་བདེན་བཞི་བསྟན་དགོས་ར་བ། འོ་དེ་འདྲ་ལབ་ཆོག་ད་མ་ཡིན་པ་ད་ཨ་ནི་བདེན་པ་བཞི་སྟོན་པའི་ད་མདོ་ངོ་བཟོ་ཡོད་ར་ཡིན་མེད། འོ་བདེན་པ་བཞི་བསྟན་པའི་ངོ་མདོ་ཡོད་འདོད། བདེན་པ་བཞི་བསྟན་པའི་མདོ་ཡོད་འདོད། ད་ཡིན་ད་ཡ་མདོ་དེ་ངོ་བཟོ་ད་ནི། མདོ་དེ་འདི་བཞག་འགྲིག་གོ་རོ། ཨ་ནི་ད་མདོ་འདི་རེད། ད་མདོ་མིང་ཤེས་ར། མདོ་ཁོ་རང་ཆོས་འཁོར་མདོ་རེད། མདོ་ཆོས་འཁོར་མདོ་ཁོ་རང་ནང་ལ་ག་རེ་ཡོད་ཟེར་རོ། ཨོ་ཡ་ཡིན་ད། དགེ་སློང་དག་ཟེར་རོ། ཨོ་ཡ། ངས་སྔོན་མ་ཐོས་པའི་ཆོས་རྣམས་ལ་ཟེར། འདི་ནི་སྡུག་བསྔལ་ལོ། འདི་ནི་སྡུག་བསྔལ་ཀུན་འབྱུང་ངོ་། འདི་ནི་སྡུག་བསྔལ་འགོག་པའོ། འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་ལམ་མོ། འདི་དག་ཚུལ་བཞིན་ཡིད་བྱེད་ན་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་རྣམས་སྐྱེས་སོ་ཟེར། འོ་དེ་བཞག་འགྲིག་གོ་ད། དེ་དེ་འོ། ད་མ་ཡིན་པ་ད་སྐབས་འདིར་ག་རེ་ལབ་ན། ད་བདེན་པ་བཞིའི་སྒྲ་བརྙན་གྱི་གོ་རིམ་གྱི་མཚན་གཞི་གྱི་ཏིང་ངེ་འཛིན་གྱི་མཚན་མ་ལས་ཤེས་དགོས་རེད་བ། རེད་རེད་རེད། ད་དེ་མ་ཡིན་པ་ད་བདེན་པ་བཞི་དང་པོ་བདེན་པ་བཞི་གི་སྒྲ་བརྙན་ཤེས་དགོས་རེད་བ། རེད་རེད། སྒྲ་བརྙན། ད་བདེན་པ་བཞི་གི་སྒྲ་བརྙན་ཟེར་བ་མ་ཡིན་པ་ད། བདེན་པ་བཞི་གི་སྒྲ་བརྙན་སྒྲུབ་པའི་རིགས་པ་ཅིག་ངོ་ཚོ་ཡོད་པས། བདེན་པ་བཞི་སྒྲ་བརྙན་སྒྲུབ་པའི་རིགས་པ་ངོས་བཟུང་བ་ཡོད་པའི་ཕྱིར་ལན་པས། ད་ག་དེ་ད་འདྲ་ག་ཚོད་སྒྲ་བརྙན་གོ་རིམ་མཚན་གཞི་ཏིང་ངེ་འཛིན་གྱི་མཚན་མ་ཤེས་དགོས་རེད་བ། རེད། ད་བདེན་པ་བཞི་སྒྲ་བརྙན་ཤེས་ཡོང་དུས་ཟེར་བ་མ་ཡིན་པ་ད། བདེན་པ་བཞི་སྒྲ་བརྙན་སྒྲུབ་པའི་རིགས་པ་ཅིག་ངོ་ཚོ་ཡོད་པས། ཡ་ཡ་ཏེས་གོ། སྒྲ་བརྙན་སྒྲུབ་པའི་རིགས་པ་རེད། ད་འདི་རིགས་པ་འདི་ལ་རོ། ཨ་ནི། ཡིན་ད་ཡ། ཡིན་ད་ཡ། ད་རོ། ཨ་ནི་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་རོ། ལས་ཉོན་གྱི་རྐྱེན་གྱིས་གང་ཟག་དེ་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། ཨ་ནི་སྡུག་ཀུན་དང་། སྡུག་བསྔལ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་གཏན་ལ་ཕབ་འོང་རེད། ད་འདི། འདི་ལ་མ་ད་སྐབས་འདིར་རོ། ད་རིགས་པ་ཤོད་ན་ཁྱེད་རང་ཚོ་ག་རེ། བདེན་པ་བཞི་སྒྲ་བརྙན་སྒྲུབ་དགོས་རེད་བ། རེད་རེད་རེད། ད་ཁྱོད་སྟོན་དགོས། བདེན་པ་བཞི་སྒྲ་བརྙན་སྒྲུབ་དགོས། ཨོ་ཡ་ད་སྒྲུབ་ཆོག་སྒྲུབ་ཆོག་བདེན་པ་བཞི་སྒྲ་བརྙན་སྒྲུབ་ཟེར་བ་མ་ཡིན་པ་ད་བདེན་པ་བཞི་སྒྲ་བརྙན་སྒྲུབ་པའི་རྟགས་ཡང་དག་ཅིག་ངོས་བཟུང་བ་ཡོད་པས། མ་རེད་ད་མ་རེད་ད་ཡ་ད་ལྟ་འདི། བདེན་པ་བཞི་སྒྲ་བརྙན་སྒྲུབ་ཟེར་བ་མ་ཡིན་པ་ད། བདེན་པ་བཞི་སྒྲ་བརྙན་སྒྲུབ་པའི་རྟགས་ཡང་དག་ཅིག་ངོས་བཟུང་བ་ཡོད་པས། མ་རེད། དོགས་མེད་ར་ཅིག་བལྟ་དགོས་ཟེར་རོ། བདེན་པ་བཞི་གྲངས་ངེས་སྒྲུབ་ཟེར་དུས་ཚང་མ། གཞི་གང་ལ་བདེན་པ་བཞི་གྲངས་ངེས་པ་ཟེར་དེ་ལ་གོ་རེད། དང་པོ་དེ་གོ་ངོས་ཟིན་དགོས་རེད། གཞི་གང་ལ་བདེན་པ་བཞི་གྲངས་ངེས་པ་ཟེར་དེ་སྒྲུབ། ད་དེ་གཞི་གང་ལ་བདེན་པ་བཞི་གྲངས་ངེས་པ་སྒྲུབ་དགོས་རེད། ད་གཞི་གང་ལ་ག་རེ་སྒྲུབ་དགོས་ཟེར་རོ་རྒན། ད་ཨ་ནི་ལས་ཉོན་གྱི་དབང་གིས་གང་ཟག་དེ་འཁོར་བ་ལ་འཇུག་པའི་དབང་དུ་བྱས་པ་ཡིན་ན་ཨ་ནི་བདེན་པ་གཉིས། སྡུག་བསྔལ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་སུ་བཞི་རེད་བ། བཞི་རེད་ཟེར་རེད་ཟེར་བ། བདེན་པ་བཞི་གྲངས་ངེས་སྒྲུབ་པའི་རྟགས་ཡང་དག་ཅིག་ངོས་བཟུང་དང་། ཧ་གོ་ས་གོ་ཁྱོད་རང་དྲི་བ་ཧ་གོ་ཤེས་གོ་ཏེས་གོ་བསམ་བཏང་ཆོག་ད་ནི་འཁོར་བ་ལ་འཇུག་པའི་རིམ་པ་དེ། བསམ་པའི་དེ་ལ། ད་ནི་བདེན་པ་བཞི་གྲངས་ངེས་སྒྲུབ་ཀྱི་ཡོད་རེད་བ། རེད་རེད་རེད། གཞི་གང་ལ་བདེན་པ་བཞི་དེ་གྲངས་ངེས་ཀྱི་རེད་ལབ་ཀྱི་ཡོད་རེད། གཞི་ག་རེ་ལ་གྲངས་ངེས་རེད་ཟེར་ལབ་ཡིན་པ། ལས་ཉོན་གྱི་དབང་གིས་རེད་བ། ལས་ཉོན་དབང་གིས་འཁོར་བ་འཁོར་ཏེ་འཁོར་བ་འཇུག་པའི་རིམ་པའི་དབང་དུ་བྱས་པ་ན། ལ་མེ་ལ་མེ་ལ་མེ། གཞི་དེ་ཞོག་ལ། གཞི་དེ་ལ་བདེན་པ་གྲངས་ངེས་ཞེས་པའི་གཞི་དེ་ཞོག་ལབ་ཀྱི་ཡོད་རེད། ལས་ཉོན་གྱི་དབང་གིས་འཁོར་བ་འཁོར། ལས་ཉོན་དབང་གིས། ལས་ཉོན་གྱི་དབང་གིས་བྱུང་བའི་གི་ཨ་ནི་ལས་ཉོན་གྱི་དབང་གིས་འཁོར་བ་འཁོར་བ་དེ་ལ་བདེན་པ་བཞི་དེ་གྲངས་ངེས་པ་ཡིན་པར་ཐལ། མ་རེད། གྲངས་ངེས་སྒྲུབ་པའི་རིགས་པ་ཅིག་བཀོད་ཤོག་ཟེར། བཀོད་ཡ་ཡོད་རེད། གྲངས་ངེས་སྒྲུབ་པའི་རིགས་པ་ཅིག་རིགས་པ་ཅིག་བཀོད་ཤོག་ཟེར་དུས་ཙམ་པ་རྟགས་ཅིག་བཀོད་དགོས་རེད། སེམས་ཅན་དེ་འཁོར་བ་ལ། དེ་པ་ཏང་པ་ཏང་པ་ལ། ཡ་བདེན་པ་བཞི་ཟེར་གྲངས་ངེས་ཞེས་པའི་གྲངས་ངེས་ས་གི་གཞི་དེ། ཧ་གོ་སོང་ང་། སེམས་ཅན་དེ་ལས་ཉོན་གྱི་དབང་གིས་འཁོར་བ་འཁོར་བ་དེ་ཞོག་གི་ཡིན་པར་ཐལ། གང་འདྲ་ས། བདེན་པ་བཞི་ཟེར་གྲངས་ངེས་ཞེས་པའི་གྲངས་ངེས་ས་གི་གཞི་དེ། ལས་ཉོན་གྱི་དབང་གིས་སེམས་ཅན་རྣམས་འཁོར་བ་འཁོར་ས་གི་གཞི་དེ་ཞོག་གི་ཡིན་པར་ཐལ། དེ་འདི་ཁས་ལེན་བྱེད་རྒྱུ་རེད་གི་ད་ལྟ། མ་རེད་བ། ཁས་ལེན་བྱེད་རྒྱུ་རེད། མ་རེད་བ་ཐལ། ཁས་ལེན་བྱེད་རྒྱུ་རེད། སྐད་ཆ་མེད་རེད་མ་རེད་ལན། ཁས་ལེན་མེད་ན་སྐད་ཆ་མེད། ཡ་དེ་གྲངས་ངེས་པ་མ་ཡིན་པར་ཐལ། འདུག་སེ་ལབ་ཡོད་མ་རེད། མ་དེ་མ་ཡིན་པར་ཐལ་ལབ་ཡོད་མེད་སྐད་ཆ་དྲི་གི་མེད། མ་ཡིན་པར་ཐལ་དང་ལྟོས་ཅིག་ལྟོས་ཅིག་མ་ཡིན་པར་ཐལ། མ་ཡིན་ན་ཅོག་ཐལ། ད་ཞོག་ད་ཞོག་ད་ཞོག་རིགས་པ་གཅིག་ཡོད་ལོ་རོ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན་ཡ། ད་ཁྱོད་ཚོ་རྡོག་རྡོག་དགོས་ཀྱི་འདུག་ཨ་ཡ། ད་ཚིག་ལ་ལྟ་རྩིས་རྒྱག་མ་ཡོང་བ་དང་པོ་དོན་དག་གོ་ན་ཡག་གི་ད། དང་པོ་ནས་ཚིག་ལ་ལྟ་བྱས་ན་ཡག་པོ་ཡོད་མ་རེད། ད་རིགས་པ་གོ་ལ་ན་འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན་ཟེར་ཡ། རྡོག་རྡོག་དགོས་ཀྱི་འདུག་དོན་དག་ག་རེ། དོན་དག་གོ་དགོས་རེད་དང་པོ། གྲངས་ངེས་ས་གི་གཞི་དེ་ཞོག་ད་དེ་ཨ་ལེ། གྲངས་ངེས་སྒྲུབ་བྱེད་ཀྱི་རིགས་པ་གཅིག་ཡོད་ལོ་རོ། རེད་རེད་རེད་གི། རིགས་པ་ཡོད་ལས་སྐད་ཆ་ད་ལྟ་འདི་འདྲའི་གང་ཟག་གིས་ང་ཚོ་སྒྲ་མི་རྟག་པ་རིགས་པ་འདི་འདྲའི་བསམ་བཏང་ས་ཡོད་མ་རེད་ཅི། རྟགས་ག་རེ་སོང་དེ་འདྲའི་ཅིག་བཀོད་ཤོག་ཟེར་ནས། ཨོ་དེ་འདྲའི་སྐད་ཆ་མ་རེད་རིན་པོ་ཆེ། དེ་འདྲའི་བཀོད་ཡག་གི་རིགས་པ་ཅིག་ཨ་ཡོད་ཟེར། འདུག་སྐོར་ལ་དཔེར་ན་ར། ཡ་ཡ་ཡོད་ཆོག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 ་ཤེས་བྱ་ཆོས་ཅན། གོ་གོ་གོ་གོ། དང་པོ་གོ། ཆོས་ཅན་བཟུང་བསྒྲུབ་བྱའི་ཆོས་བཟུང་རྟགས་ཅིག་བཀོད་ནས་ཅི་རེད། དེ་འདྲའི་གི་སྒྲུབ་བྱེད་རིགས་པ་ཅིག་བཀོད་ཡོད་དམ་མེད་ཟེར་དེ་རེད། ད་ཏིས་གོ་རིན་པོ་ཆེ་འདི་བསམ་སྟངས་འོ་ར་ད་དྲི་བ་དེ་ཏིས་འོ་དེ་ལ་གསལ་བོ་ནོར་བུ་རེད། མ་ད་བདེན་པ་དེ་ལ་གཞི་གྲངས་ངེས་རོ། ད་གཞི་གྲངས་ངེས་དུས་ཨ་ནི་རྣམས་གྲངས་ངེས་སྒྲུབ་བྱེད་ཀྱི་རྟགས་ཡང་དག་དེ་མ་ངོས་བཟུང་རོ། རྟགས་ཡང་དག་ད་ཡིན་ད་ཡ། ད་བདེན་པ་གཅིག་གྲངས་ངེས་སྒྲུབ་པའི་རྟགས་ཡང་དག་ཡོད་ཙང་མ་པ་ད། ད་དེ་ངོས་བཟུང་ཡ། ཡོད་རེད། ད་རྟགས་ཡང་དག་དེ་ངོས་བཟུང་ཡ། ཡིན་ད་ཡ། ད་ཏེས་གོ་ང་བསམ་བཏང་གི་ཚང་གི་ལག་གོ་ཏེས་གོ་འདི་ཡ། ད་ཡིན་ད་ཡ་མགྱོགས་ལབ་ད་ད་ཡ། དེ་ནས་མ་ཤི་ན་འགྲོ་ཡ་རེད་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 ཡ། ཡ་ཡ། ཡོད་རེད། ཏེས་གོ་བསམ་བཏང་ཅི་བསམ་བཏང་ཅི་ཏེས་གོ། ཡ་ད་ངས་རྟགས་སུ་བཀོད་གིན་ད་རྟགས་སོ་སོ་ནས་བཀོད་གིན་ད་ད། ཨོ་ཡ་ཨོ་ཡ་ཨོ་ཡ། ལས་ཉོན་གྱི་དབང་གིས་རོ། འཁོར་བ་འཁོར་གྱི་གང་ཟག་དེ་ཆོས་ཅན། ལས་ཉོན་གྱི་དབང་གིས་འཁོར་བ་འཁོར་གྱི་གང་ཟག་དེ་ཆོས་ཅན། རོ། ཨ་ནི། ཁྱོད་འཁོར་བར་འཇུག་པ་དང་། འཁོར་བ་ལ་འཇུག་པ་དང་། འཁོར་བ་ལ་འཇུག་ནས་རོ། འཇུག་པ་དང་འཇུག་ནས་གཉིས་རོ་ད། འཁོར་བ་ལ་འཇུག་འཁོར་བ་ལ་འཇུག་པ་དང་འཁོར་བ་ལ་འཇུག་ནས། འཁོར་བ་ལ་འཇུག་པའི་གནས་སྐབས་གཉིས་སུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པའི་དབང་དུ། ཉན་དང་། རེད་ད། ད་དེ་ལ་སོང་ད། ལགས་ཀྱི་ད། ལས་ཉོན་དབང་གི་གང་ཟག་ཆོས་ཅན། འཁོར་བ་ལ་འཇུག་པ་དང་འཁོར་བ་ལ་འཇུག་པ་དང་། ཁྱོད་འཁོར་བ་ལ་འདུག་པ་ལ་གཉིས་སུ་གྲངས་ངེས་ཏེ། འདུག་སེ་ལབ་ཡ་མ་རིན་པོ་ཆེ། འཁོར་བ་ལ་འཇུག་པ་དང་ཟེར་བ། འཇུག་ནས། འཁོར་བ་ལ་འཇུག་པ་དང་འཇུག་ནས་འཁོར་བ་ལ་གནས་པའི་སྐབས་གཉིས་སུ་ངེས་ཏེ། འཇུག་ནས་འཁོར་བ་ལ་གནས། འཁོར་བ་འཇུག་ནས་མ་གནས་དགོས་ར་ཅོ་འཁོར་བ་ལ། འཁོར་བ་ལ་འཇུག་པ་དང་། འཇུག་ནས་འཁོར་བ་ལ་གནས་པའི་སྐབས་གཉིས་སུ་ཡོད་དེ། འཁོར་བ་ལ་འཇུག་པ་དང་འཁོར་བ་ལ་འཇུག་ནས། འཁོར་བར་གནས་པའི་སྐབས་གཉིས་སུ་ཡོད་དེ། སྐབས་གཉིས་སུ་ཡོད་དེ། འཁོར་བར་འཇུག་ར་འཁོར་བར་འཇུག་ནས་གནས་དགོས་ར། འོ་མ་ཤེས་དགོས་མ་རེད་དེ། གྲོས་གཞི་ཆོས་དེ་ངས་གསལ་པོ་བཟོས་ཤོག་ཉོན་དབང་ཡིན་འཇུག་གང་ཟག་ཆོས་ཅན། འཁོར་བ་ལ་འཇུག་པ་དང་འཁོར་བ་ལ་འཇུག་པ་དང་འཁོར་བ་ལ་གནས་པའི་སྐབས་གཉིས་ཡོད་དེ། གྲངས་ངེས་ཏེ། ཡོད་དེ་རོ། ཨ་ནི་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་དགོས་པའི་གང་ཟག་དེ་ལ་རོ། ཨ་ནི་རྒྱུ་ཀུན་འབྱུང་གི་བདེན་པ་དང་། འབྲས་བུ་སྡུག་བསྔལ་གྱི་བདེན་པ་གཉིས་སུ་གྲངས་ངེས་པས་ཞེས་འདི་འདྲའི་ལབ་ཞིང་འདྲི་ས་རེད། ད་ག་ས་འཁོར་བ་ལ་འཇུག་ངེས་གང་ཟག་དེ་རྒྱུ་ཀུན་འབྱུང་བདེན་པ་དང་། ད་སོ་སོའི་སྐོར་གྱི་རེད། ཆ་ལ་རྡོག་རྡོག་ཅིག་བཟོ་ཡ་མི་འདུག་ངེས་པས་ཅི་ལ་རེད། འཁོར་བ་འཇུག་པའི་དབང་། ད་གསལ་པོ་གོ་མ་སོང་། ད་ཡང་བསྐྱར་ལབ་ད། ལས་ཉོན་གྱི་དབང་གིས་འཁོར་བ་འཁོར་དགོས་མཁན་གང་ཟག་དེ་ཆོས་ཅན་ཟེར། ངས་ད་དེ་གསལ་པོ་གོ་སོང་། ད་དེ་ལན་པས། ད་དེ་ལན་ཡིན་པ། ཨ་ནི་འཁོར་བ་ཁྱོད་འཁོར་བ་སྐྱེ་བའི་རྒྱུ་ལ། ཀུན་འབྱུང་བདེན་པ་དང་། ཁྱོད་འཁོར་བ་སྐྱེ་བའི་རྒྱུ་ལ་ཀུན་འབྱུང་བདེན་པ་དང་། དང་། འཁོར་བ་ལ་འཇུག་པ་དང་འཁོར་བ་ལ་ལྡོག་པ་གཉིས་སུ་གནས་པས། ཁྱོད་དེ་ལ་སོང་། རོ། ཨ་ནི་འབྲས་བུ་སྡུག་བསྔལ་ཆེན་པོ་ཞིག་ངེས་པ་ཞིག་ད་རེད། ཨ་ལས་ད་དེ་བདེན་བཞི་སྒྲུབ་རོགས། མ་བདེན་བཞི་སྒྲུབ་ལབ་ཡ་མ་རེད་ད་རྒན། ཨ་ནི་ལབ་ས་རོ་རྒན། འདི་ལབ་ཡ་མ་རེད་རྒན། བདེན་བཞི་སྒྲུབ་པ་གྲངས་ངེས་པ་སྒྲུབ་པའི་རིགས་པ་རེད་བ་དེ། འདི་སུ་མ་འདི་ཁས་ལེན་ཡོད་མ་རེད་རྒན། རོ། ད་སོ་སོ་བཀོད་དགོས་རེད་དང་པོ་རོ། བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་དེ་ཡིན་པར་ཐལ། གཞི་གྲངས་ངེས་པའི་རྟགས་ཡང་དག་ཡིན་པར་ཐལ། རྟགས་ཡང་དག་ལབ་ཡོད་མ་རེད། རྟགས་ཤོག་ལབ་ཡོད་པ་རྟགས་འདི་ཤར་རེད། གཞི་གྲངས་ངེས་པ་སྒྲུབ་པའི་རྟགས་ཡང་དག་ངོས་བཟུང་ལབ་དུས་དེ་བཤད་པ་མ་ཡིན་པར་ཐལ། རྟགས་ཡང་དག་ཅང་ལབ་མ་སོང་ཁྱེད་རང་ཚོ། འོ་བདེན་པ་འདི་ལ་གཞི་གྲངས་ངེས་པའི་རྟགས་ཡང་དག་ངོས་བཟུང་ལབ་ནས་དེ་བཤད་པ་མ་ཡིན་པར་ཐལ། བདེན་བཞི་ཡི་གྲངས་ངེས་སྒྲུབ་བྱེད་ཀྱི་རིགས་པ་བཀོད་ཤོག་ཟེར་ཏེ་དེ་བཀོད་རོགས། འདི་འདྲས་ལབ་མ་རིན་པོ་ཆེ། ད་རིགས་པ་རྡོག་རྡོག་གཅིག་བཀོད་ཡ་ཡོད་མ་རེད་ལ་རེད། རིགས་པ་རྡོག་རྡོག་གཅིག་བཀོད་ཡ་ཡོད་མ་རེད། སོ་སོ་ནས་བཀོད་དགོས་རེད་ལ། ད་བདེན་པ་བཞི་ལ་བདེན་པ་བཞི་པོ་དེ་ལ་གྲངས་ངེས་པ་དེ་བདེན་བཞི་གྲངས་ངེས་པ་རེད་སྒྲུབ་པའི། སྒྲུབ་བྱེད་ཀྱི་རྟགས་ཡང་དག་ཅིག་བཀོད་རྒྱུ་མེད་པར་ཐལ། དེ་ག་མ་ད་དེ་ཆོས་བདེན་པ་བཞི་ལ་གྲངས་ངེས་པ་རེད་སྒྲུབ་པའི་རྟགས་ཡང་དག་ཅིག་བཀོད་རྒྱུ་མེད་པར་ཐལ། ད་མེད་ཐལ། དེ་ཆོས་ཅན། བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་ཡིན་པར་ཐལ། ཨོ་དེ། ད་ད་ལྟ་གི་ཁྱེད་རང་གི་བཀོད་རྒྱུ་དེ་ཆོས་ཅན། བདེན་པ་བཞི་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ག་འདྲ་ས། བཀོད་སོང་ཨ། ལ། ཨོ་ད་ནི་ཁྱེད་རང་གིས་བཀོད་སོང་ཨ། ཨོ་དེ་འདྲའི་གི་བཀོད་རྒྱུ་གི་རིགས་པ་དེ་ཆོས་ཅན། བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཁས་ལེན་གྱི་མེད་རྒྱུ་རྟགས་གསལ་བཏང་མ་ཡོང་། མ་ཡིན་པར་ཐལ། དེ་བཞག་མེད། ངས་སོ་སོ་ནས་བཞག་དགོས་རེད་ལས་རྡོག་རྡོག་ཅིག་བཟོ་ཡ་ཡོད་མ་རེད་ཅིག་ཁྱོད་རང་ལ་སྐྱོན་མེད། བདེན་བཞི་གྲངས་ངེས་སྒྲུབ་པའི་རྟགས་བཀོད་ཡ་ཡོད། རིགས་པ་བཀོད་ཡ་ཡོད་དང་མེད། དེ་འདྲ་དེ་ཆོས་ཅན། སོ་སོ་ནས་བཀོད་ཡ་ཡོད་རེད་ལས། སོ་སོ་ནས་བཀོད་དགོས་རེད་ལས། མ་ཡིན་མ་ཤེས། རྟགས་ཡང་དག་མ་ཡིན་ན་སྐྱོན་མ། རིགས་པ་ཡང་དག་མ་ཡིན་པར་ཐལ། དེ་ངེས་པ་ཞེས་པའི་སྐབས་དེ་བདེན་བཞི་གྲངས་ངེས་སྒྲུབ་པའི་བདེན་པ་ལ་བཞི་གྲངས་ངེས་པར་སྒྲུབ་པའི་ཟེར་དུས་བཀོད་ཡ་ཡོད་དེ་ཆོས་ཅན་ཟེར་དུས་མ་ཡིན་པར་ཐལ། རིགས་པ་ཡང་དག་མ་ཡིན་པར་ཐལ། ཝེ་ཝེ། བདེན་བཞི་གྲངས་ངེས་སྒྲུབ་པའི་དེ་འདྲ་དེ་ཆོས་ཅན། རིགས་པ་དེ་ལ་རྩོད་གཞི་ཆོས་ཅན་དང་བསྒྲུབ་བྱའི་ཆོས་དང་རྟགས་ཁས་ལེན། དེ་འདྲ་བ་དེ་ཆོས་ཅན། བདེན་པ་བཞི་ལ་གྲངས་ངེས་པར་སྒྲུབ་པའི་ལྟོས་ཤིག་རིན་པོ་ཆེ། ཆོས་ཅན། དེ་འདྲ་བ་དེ་ཆོས་ཅན། བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ཚ་རིན་པོ་ཆེ་གི་དེ་ཚ་མ་ཡིན་པར་ཐལ། མཉམ་མཉམ་དུ། ཆོས་ཅན། བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་མ་ཡིན་པར་ཐལ། ཁས་ལེན་བློས་ཟིན་ཏོ། ཚ་རྒྱབ་ཟིན་ཏོ། མ་ཡིན་པ་ནི་དམ་བཅའ། ལ། ཨོ་ཚ། ད་བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་ཞོག་ད་བདེན་པ་བཞི་ལ་བཞི་གྲངས་ངེས་པར་སྒྲུབ་པའི་རིགས་པ་ཡང་དག་ཡོད་ཟེར། རིགས་པ་དེ་ངོ་ཚ་ཡོད་པས། བདེན་བཞི་གྲངས་ངེས་སྒྲུབ་པའི་རིགས་པ་དེ་བཀོད་ཤོག་ཡང་དག་ཡང་། ད་བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་ཡང་དག་མེད་ཐལ། ཨ་ལ་ཏེས་གོ་ཏེས་གོ། བདེན་པ་བཞི་པོ་དེ་ལ་གྲངས་ངེས་པར་སྒྲུབ་པའི་རིགས་པ་ཡང་དག་མེད་ཐལ། ད་དཀོན་མཆོག་སུམ་ཅུ་བདག་གཅིག་བདག་གཉིས་གྲྭ་ཚང་གི་བདག་གསུམ་གྲྭ་ཚང་ད་ཆེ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 ། ད་ཡིན་ད་ཡ། ད་བདེན་པ་བཞི་པོ་དེ་ལ་གྲངས་ངེས་པའི་རིགས་པ་ཡང་དག་ཡ་རིགས་པ་ཡང་དག་ཡོད་དམ་མེད། མེད་ན། ད་ཡིན་ད་ཡ། ཆེ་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 ཆེ། ཡ་ཡིན་ད་ཡ། ཨ་ལས་ད་གཅིག་བཀོད་གི་འདི་ད། ད་གཅིག་བཀོད་ད། ཨ་ནི་འཁོར་བ་ལ་འཇུག་པའི་རིམ་པ་ཆོས་ཅན། ད་འདིར་ད། འཁོར་བ་ལ་འཇུག་པའི་རིམ་པ་ཆོས་ཅན། ཁྱོད་ལ་འཇུག་པའི་རིམ་པ་ཆོས་ཅན། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཨོ་ཡ། ཁྱོད་ལ་གཉིས་སུ་ངེས་ཏེ། འཁོར་བ་ལ་གཉིས་སུ་ངེས་ཏེ། ཁྱོད་ལ་བཞི་རུ་ངེས་ཏེ། ཡ་འཁོར་བ་ཁྱོད་ལ་གཉིས་སུ་ངེས་ཏེ། བཞི་རུ་ངེས་ཏེ། ཆོས་ཅན། ཁྱོད་ལ་གཉིས་སུ་ངེས་ཏེ། དེ་རེད་ད། ཁྱེད་ལ་ཞུ་དེ་ལོ་ཚ་སོང་ད། བཞི་རུ་ངེས་ཏེ། རིམ་པ་ཆོས་ཅན། ད་འདི་གི་བསྒྲུབ་བྱའི་ཆོས་དེ། དེ་ལ་གཉིས་སུ་ངེས་ཏེ་བྱ་བ་ཡིན་པར་ཐལ། བཞི་རུ་ངེས་ཏེ་ལེ། བཞི་རུ་ངེས་ཏེ་ཡིན་ཀྱང་གཉིས་སུ་ངེས་ཏེ་མ་ཡིན་པར་ཐལ། ལྟོས་ཤིག་མ་ཡིན་ན་ཚ། འོ་ཚ་ད་ཡིན་ད་ད་བཞི་རུ་ངེས་ཏེ། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཨོ་ཡ། ཁྱོད་ལ་བཞི་རུ་ངེས་ཏེ། འཁོར་བ་ལ་འཇུག་ལྡོག་ཡ་ཡ་ཡ་ལབ། ག་རེ་འཁོར་བ་འཇུག་ལྡོག་རིམ་པ་ཡོད་ར་ནི་ག་རེ་ཟེར་གི། ཡ་ཡ་ད་ལབ་ད་ལབ་ད། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་རུ་ངེས་ཏེ། ར། ཨ་ནི་འཇུག་པའི་རིམ་པ་ར། འཇུག་པའི་རིམ་པ་ལ་བཞི་ངེས་ཏེ་ལ། འཇུག་པ་ལ་རིམ་པ་གཉིས་དང་ལྡོག་པ་ལ་རིམ་པ་གཉིས་སུ་ངེས་པའི་ཕྱིར། དེ་ཆོས་ཅན། བདེན་བཞི་གྲངས་ངེས་སྒྲུབ་པའི་རྟགས་ཡིན་པར་ཐལ། འདོད་ཅི་ལ་གི་ད། མ་ཡིན་པར་ཐལ། དེ་ལ་བརྟེན་ནས་བདེན་བཞི་གྲངས་ངེས་སྒྲུབ་མི་ཐུབ་པའི་ཕྱིར། རྟགས་མ་གྲུབ། མི་ཐུབ་པར་ཐལ། རིགས་པ་ལྟར་སྣང་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཆོས་ཅན། འཇུག་ལྡོག་གི་རིམ་པ་དེ་ལ་ཡང་དག་ཡིན་པར་ཐལ། འདོད་ལ་གི་ད། རིགས་པ་ཡང་དག་མ་ཡིན་པར་ཐལ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། ཨ་ཡ། ད་འཁོར་བ་འཇུག་ལྡོག་གི་རིམ་པ་གཉིས་ཆོས་ཅན། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་དང་གྲངས་ངེས་ཏེ། ཁྱོད་ལ་འཁོར་བ་ལ་ལྡོག་པའི་རིམ་པ་ལ་ཡང་གཉིས་སུ་གྲངས་ངེས། ལྡོག་པའི་རིམ་པ་ལ་འཇུག་པའི་རིམ་པ་དེ་ལ་ཡང་གཉིས་སུ་གྲངས་ངེས་པས། ཕྱོགས་ཆོས་གྲུབ་འདོད། འཁོར་བ་འཇུག་ལྡོག་ལ་ཡང་བཞི་དང་གྲངས་ངེས་པར་རྟོགས་པ་མ་ཡིན་པར་ཐལ། ཅི་ཕྱིར་ཅི། ཅི་ཕྱིར་ཅི། ད་དེ་འདྲ་གི་ཕྱོགས་ཆོས་གྲུབ་ན། དེ་འདྲ་རྟགས་དེ་གི་ཕྱོགས་ཆོས་གྲུབ་པ་དེའི་ཚེ། ཆོས་འདི་ཆོས་ཅན་དེའི་སྟེང་དུ། བཞི་གྲངས་ངེས་པར་དུ་རྟོགས་པ་ཡིན་པར་ཐལ། བདེན་པ་ལ་བཞི་གྲངས་ངེས་པར་རྟོགས་པ་མ་ཡིན་པར་ཐལ། ཅི་ཕྱིར་འདོད་ལ་ཅི་ཕྱིར་འདོད་ལ་ཅི་ཕྱིར་མ་མོ་མ་ལ། དེ་འདྲ་གི་རྟགས་དེ་གི་ཕྱོགས་ཆོས་གྲུབ་པ་དེའི་ཚེ། ཆོས་འདི་ཆོས་ཅན་དེའི་སྟེང་དུ། བཞི་གྲངས་ངེས་པར་རྟོགས་པ་ཡིན་པར་ཐལ། བཞི་གྲངས་ངེས་པར་རྟོགས་པ་ཡིན་པར་ཐལ་ཟེར་གོ་ཡ་ཚད་མི་འདུག་རིན་པོ་ཆེ། འོ་དེ་རེད། གོ་ཡ་ཚད་མེད་ན། འཁོར་བ་ལ་འཇུག་འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་དང་གྲངས་ངེས་ཏེ། བཞིར་གྲངས་ངེས་ཏེ་ཟེར་ན། ཁྱོད་ལ་གཞི་མི་འདོད་ཀྱི་ཀུན་གཞི་ཆོས་ཅན། མེད་པར་ཐལ། བཞག་ཆོག་མ་ཡིན་པར་ཐལ། ཨོ་དེ་རེད། ཁྱོད་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞིར་གྲངས་ངེས་ཏེ་ལབ་ན་ཀུན་གཞི་ཆོས་ཅན། མེད་པར་ཐལ། མ་མ་མ་ལ་མ་མ་མ་ལ་མ་མ་མ་ལ། དེ་ནས་འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་གཞིར་གྲངས་ངེས་པ་རྟོགས་འོང་དུས། རྟགས་དེ་གི་བསྒྲུབ་བྱ་རྟོགས་པ་མ་ཡིན་པར་ཐལ། ཅིའི་ཕྱིར་ཅེས། དགོས་དུས་ཙམ་པ་དེ་འདྲ་བཀའ་ཅིག་ཞུ་དགོས་དོན་ཆོས་ཅན། དེ་འདྲ་རྟགས་དེ་གི་བསྒྲུབ་བྱ་ཆོས་ཅན་གྲུབ་པ་དེའི་ཚེ། དེ་འདྲ་རྟགས་དེ་གི་བསྒྲུབ་བྱ་གྲུབ་པ་ཡིན་པར་ཐལ། ཅིའི་ཕྱིར་ཅེས། ཡིན་པར་ཐལ། དེའི་སྟེང་དུ་གཞིར་གྲངས་ངེས་པ་ཡིན་པར་ཐལ། ཡིན་པར་ཐལ། འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་གཉིས་དང་། འཁོར་བ་ལ་ལྡོག་པ་ལ་གཉིས་སུ་གྲངས་ངེས་པ་རྟོགས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཅེས། འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་གཉིས་དང་། གཉིས་དང་འཁོར་བ་ལས་ལྡོག་པ་ལ་གཉིས་སུ་གྲངས་ངེས་པ་རྟོགས་པ་ཡིན་པར་ཐལ། གཞི་ཡིན་པ་མ་ཡིན་པར་ཐལ། ཡིན་པ་མ་ཡིན་པ་ནི་ཅི་ག་ད། འཇུག་པའི་དབང་དུ་བྱས་ནས་གཉིས་དང་། ལྡོག་པའི་དབང་དུ་བྱས་ནས་གཉིས་གྲངས་ངེས་པ་རྟོགས་ཏེ་བཞི་གྲངས་ངེས་པ་རྟོགས་པ་མ་ཡིན་པར་ཐལ། མ་ཡིན་ན་བཞི་གྲངས་ངེས་པ་རྟོགས་ཚུལ་མེད་པར་ཐལ། ཅིའི་ཕྱིར། བཞི་གྲངས་ངེས་པ་རྟོགས་ཚུལ་ཞོག་བཞི་གྲངས་ངེས་པ་རྟོགས་ཚུལ་ཤེས་བྱ་ལ་བདེན་པ་བཞི་གྲངས་ངེས་པ་རྟོགས་ཚུལ་ཞོག་ད་བཞག་ཆོག་བཞག་ཆོག་ཤེས་བྱ་ལ་སྡུག་བསྔལ་བདེན་པ་ཀུན་རྫོབ་བདེན་པ་འགོག་བདེན་པ་ལ་སོགས་ཕྱིར་དང་། འཁོར་བ་ལ་འཇུག་ལྡོག་དེའི་སྟེང་དུ་འཇུག་པའི་དབང་དུ་བྱས་ནས་གཉིས་དང་། རིན་པོ་ཆེ། ལྡོག་པའི་དབང་དུ་བྱས་ནས་བཞི་གྲངས་ངེས་པ། ལྡོག་པའི་དབང་དུ་གཉིས་གྲངས་ངེས་པ་རྟོགས། བཞི་གྲངས་ངེས་པ་མ་རྟོགས་ས་མ་ཡིན་པ་དང་དེ་འདྲའི་བཀའ་ཅིག་ཞུ་དགོས། དེ་ལ་རྩིས་རིག་རྩིས་རིག་སྐྱོ་པོ་ཞིག་ཡིན་ས་རེད། ལ། བཞི་གྲངས་ངེས་པ་རྟོགས་ཚུལ་ཞོག་གཉིས་གཉིས་ཡང་བདག་མེད་ཤེས་ཉིད་ཡིན་ས་རེད། བཞི་གྲངས་ངེས་པ་རྟོགས་སྟངས་རེད་ལ་ཡིན་པ། གོ་གོ་གོ། བདེན་བཞི་རྟོགས་ལ་གཉིས་གཉིས་ཡང་བདག་མེད་ཤེས་ཉིད་ཡིན་རེད་པས་དེ། ད་འདི་རྟགས་བཀོད་ལ་འདི་ལས་བཞག་འགྲིག་གོ་རེད། སྐྱོན་ཞེ་དྲག་ཡོད་མ། གོ་འོ་དེ། དེ་རོ། བདེན་པ་བཞི་གྲངས་ངེས། བདེན་པ་བཞི་གྲངས་ངེས་སྒྲུབ་ཀྱི་ཕྱི་རྒོལ་དེ། གཉིས་གཉིས་བཞི་ཟེར་ནས་ལོག་མི་ཤེས་ཉིད་ཡིན་རེད་པས། ཡ་ཡ་ཡ་ཡ། བདེན་པ་བཞི་ཤེས་པ་མ་རེད། བདེན་པ་བཞི་གྲངས་ངེས་རེད། འདི་ཅི་དང་འདྲ་བ་ཆོས་ཅན་ལ་དེ། འཇུག་པའི་རིམ་པ་ལ་གཉིས་ཡིན་པ་ངེས། ལྡོག་པའི་རིམ་པ་ལ་གཉིས་ཡིན་པ་ངེས་ནས། དེ་ཡང་བཞི་ཟེར་ལོག་མི་ཤེས་ཉིད་དེ་ཡིན་པར་ཐལ། བདེན་པ་བཞི་རྟོགས་པ་མ་རེད། བདེན་བཞི་རྟོགས་པ་མ་རེད། ཡོད་ཡོད་ཡོད། རྒན་སི། ད་དེ་ཡིན་ད་ཆོས་འཇུག་པ་ལ་རིམ་པ་གཉིས་དང་ལྡོག་པ་ལ་རིམ་པ་གཉིས་ཅག་འདི་ཅི་དང་འདྲ་བ་ཆོས་ཅན། འདི་ཅི་དང་འདྲ་བ་ཆོས་ཅན། འདི་ཅི་དང་འདྲ་བ་ཆོས་ཅན། བདེན་པ་བཞི་ ཁྱོད་ལ་བཞི་གྲངས་ངེས་པར་ཐལ། འདི་དམ་བཅའ་བ་ཁྱོད་ལ་བཞིར་གྲངས་ངེས་པར་ཐལ་ལན་པས། འདི་དམ་བཅའ་བ་ཆོས་ཅན། ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཅིའི་ཕྱིར་རོ། ཡིན་པར་ཐལ། ཁྱོད་འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་སྡུག་ཀུན་གཉིས་དང་། འཁོར་བ་ལ་ལྡོག་པའི་དབང་དུ་བྱས་ནས་འགོག་ལམ་གཉིས་སུ་གྲངས་ངེས་པ་ཡིན་པའི་ཕྱིར། འདི་དམ་བཅའ་བ་ལ་གྲངས་ངེས་རྟགས་མ་གྲུབ། རྟགས་མ་གྲུབ། འོ་ཡ། ཚ་ངེས་པ་ཡིན་པར་ཐལ། ཁྱོད་ལ་འདི་ཅི་དམ་བཅའ་བ་ཆོས་ཅན། ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཁྱོད་འཁོར་བ་ལ་འཇུག་ཅེ་ན་འཇུག་ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཡ་གཉིས་སུ་གྲངས་ངེས་པ་ཡིན་པའི་ཕྱིར། གར་མ་ངེས། གར་མ་ངེས། དམ་བཅའ་བ་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་གཉིས་མ་ངེས་པ་མ་ཡིན། ལྡོག་པའི་རིམ་པའི་དབང་དུ་བྱས་ནས་གཉིས་མ་ངེས་པ་ཡང་མ་གང་ཡིན་ངེས་ཀྱི་མ་རེད། གང་ཡིན་ངེས་ཀྱི་མ་རེད། གང་ཡིན་ངེས་ཀྱི་མ་རེད། ཡ་གར་མ་ངེས། གར་མ་ངེས། འཇུག་པའི་རིམ་པའི་དབང་དུ་གཉིས་མ་ངེས་པ་རེད། ལྡོག་པའི་རིམ་པའི་དབང་དུ་གཉིས་མ་ངེས་པ་རེད། གང་ཡང་མ་འདི་དམ་བཅའ་བ་ཆོས་ཅན། འོ་འདི་དམ་བཅའ་བ་ཆོས་ཅན། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འོ་མ་ངེས་ཏེ། གང་ཡིན། མ་ངེས་ཐལ་གོ། མ་ངེས་ཐལ། མ་ངེས་ཐལ། འདི་དམ་བཅའ་བ་ལ་འགྲོ་བ། ཨ་ནི་བདེན་པ་གཉིས་གྲངས་ངེས་པ་མ་ཡིན་པའི་ཕྱིར། འོ་འདི་དམ་བཅའ། འདི་ཅི་དམ་བཅའ་བ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་དབང་དུ་བྱས་ན་ཡ་གཉིས་སུ་གྲངས་ངེས་པ་མ། སུ་རེད་སུ་རེད། ཝེ། ཝེ་འདི་དམ་བཅའ་བ་བདེན་པ་གཉིས་གྲངས་མ་ངེས། བདེན་གཉིས་གང་ཡང་མ་ཡིན། འདི་དམ་བཅའ་བ་ཡོད། ད་ཡིན་ཉིད་ཀྱི་འཁོར་བ་འཁོར་བའི་གང་ཟག་དེ་ཆོས་ཅན། ཁྱོད་ལ་ཡ་བཞི་རུ་གྲངས་ངེས་པ་མ་ཡིན་པར་ཐལ། ལས་ཉོན་འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་སྡུག་ཀུན་གཉིས་སུ་གྲངས་མ་ངེས་པར་ཐལ། འདི་ཅག་འདུག་གང་ཟག་དེ་ཆོས། ཤོག་ཤོག་ཤོག་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ག་རེ་ད། འཁོར་བ་འཁོར་བའི་གང་ཟག་དེ་ཆོས་ཅན། འཁོར་བ་འཁོར་བའི་གང་ཟག་དེ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། དེའི་ཚེ། འོ་དེ་མ་ཡིན་པར་ཐལ། ལས་ཉོན་ཅན་གྱི་བྱུང་བའི་གང་ཟག་དེ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་སྡུག་ཀུན་མ་ཡིན་པར་ཐལ། ཡིན་པར་ཐལ། མ་ཡིན་པར་ཐལ། འཁོར་བ་ལ་འཇུག་པ་དེའི་ཚེ། འཇུག་པའི་རིམ་པའི་དབང་དུ་བྱས་ནས་ལས་ཉོན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ད་ག་ལ་དེ་ག་ནས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། ལས་ཉོན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། འཁོར་བ་ལ་འཇུག་པའི་གང་ཟག་དེ་ཆོས་ཅན། དེ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ཆོས་ཅན་གང་། ཆོས་ཅན་གང་། འཁོར་བ་འཁོར་མཁན་གང་ཟག་དེ། འཁོར་བ་ལ་འཇུག་པའི། དེ་དང་མ་ཡིན་པར་ཐལ། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ལ་རེད་ད། ཆོས་ཅན་ལ་རེད་ད། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ལ་རེད། འོ་ན་ད་ལྟ་ད་ལྟ་ས་ལ་རེད་བ། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། འོ་ཁྱོད་ལ་འཇུག་པ་ལ་གཉིས་དང་། འཁོར་བ་ལ་འཇུག་པ་ལ་གཉིས་དང་། ལྡོག་པ་ལ་གཉིས་སུ་གྲངས་ངེས་པས། དེ་འདྲ་རྟགས་དེ་རྟགས་ཡང་དག་རེད་ཟེར་རྒྱུ་ཡིན་པ་དང་། ཡིན་ན་དེ་འདྲ་རྟགས་དེ་གི་ཁྱབ་པ་ངེས་ས་དཔེ་ཅིག་ཡོད་དང་། དེ་ཡིན་ན་དེ་ཡིན་ན་འཁོར་བ་ལ་འཇུག་པའི་རིམ་པ་ལ། གཉིས་སུ་གྲངས་ངེས་དང་གོ་གོ། འཁོར་བ་ལ་འཇུག་པའི་རིམ་པ་ལ་གཉིས་སུ་གྲངས་ངེས་དང་། ད་གོ་གོ་ད་ཚར་རེད། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། གཉིས་སུ་གྲངས་ངེས་དང་། ག་རེ་ཆོས་ཅན་ག་རེ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ། གཉིས་སུ་གྲངས་ངེས་དང་། ཆོས་ཅན་ག་རེ་ཆོས་ཅན་ཆོས་ཅན་ག་རེ་རྟགས་བཀོད་དེ་ཕྱིར་རོ། ད་གིན་རྟགས་བཀོད་ཡིན་པ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས་རིམ་པ་གཉིས་སུ་རྟོགས་སོང་ན། མ་རེད་མ་རེད་མ་རེད། ཆོས་ཅན་ཡོད་མ་རེད་བ་གི་ཆོས་ཅན་མི་འདུག་བ། དེ་འདྲ་ཡང་ན་གཉིས་དུ་རྟོགས་སོང་ན། སྡུག་ཀུན་གཉིས་རྟོགས་མི་དགོས་པ་ལྟ་དགོས་ལྟ་དགོས། ཨོ་ཀེ་ཨོ་ཀེ། ཆོས་ཅན་ཡོད་མ་རེད་བ། འཁོར་བ་ལ་འཇུག་པའི་དབང་དུ་བྱས་ན་གཉིས་དང་། ལྡོག་པའི་རིམ་པ་དབང་དུ་བྱས་ན་གཉིས་སུ་གྲངས་མ་ངེས་དང་། ཆོས་ཅན་ཡོད་མ་རེད་བ། ཆོས་ཅན་ཡོད་མ་རེད་བ། ཆོས་ཅན་ཡོད་མ་རེད། ཆོས་ཅན་ཡོད་མ་རེད། ཆོས་ཅན་གསལ་པོ་ཚུགས་ཤོག་ཆོས་ཅན་གསལ་པོ་ཚུགས་ཤོག་མ་ངེས་འདོད། དེ་འདྲ་ཁ་ཅིག་འཁོར་བ་ལ་འཇུག་པའི་རིམ་པ། འཁོར་བ་ལ་འཇུག་པའི་མ་ངེས་པ། འཁོར་བ་གཉིས་སུ་གྲངས་ངེས་པའི་ཕྱིར་དུ་འགྲུབ་པ་མ་ཡིན་པར་ཐལ། ཁ་ཅིག་ཆོས་ཅན་དེ་ཆོས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། ཁྱབ་པ་མ་ངེས་པའི་ཕྱིར། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་ན། ཁྱོད་ལ་བཞིར་གྲངས་ངེས་པའི་ཕྱིར། ཡ། དེ་འདྲ་ཁ་ཅིག་ཆོས་ཅན་དེ་ཆོས་ཅན། ཁྱབ་པ་མ་ངེས་པར་ཐལ། ཁྱབ་པ་ངེས་ས་གི་གཞི་མེད་པའི་ཕྱིར། ཨོ་ཡ། ཁྱབ་པ་ངེས་ས་གཞི་མེད་པའི་ཕྱིར་ལ་རོ། རྟགས་མ་འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་ན། ཁྱོད་ལ་བཞིར་གྲངས་ངེས་པའི་ཕྱིར། མ་རེད་མ་རེད་མ་རེད། ཏིས་ཆགས་ཐལ་ཆགས་ཐལ། ཏིས་གོ་ཏིས་གོ་ཏིས་གོ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་གཉིས་སུ་གྲངས་ངེས་ན། ཁྱོད་ལ་བཞིར་གྲངས་ངེས་པའི་ཕྱིར་ཐལ། ད་ཐོམ། ཆགས་ཐལ། འདོད། ཐ་ན་དམ་བཅའ་ཆོས། ཁྱོད་ལ་བཞིར་གྲངས་ངེས་པ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། འཁོར་བ་ལ་ལྡོག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་ཡིན་པར་ཐལ། རྟགས་མ་གྲུབ། རྟགས་མ་གྲུབ་ལེ། བ་ཚ། མ་གྲུབ་ཐལ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་མ་ངེས་པར་ཐལ། འདོད། མ་ངེས་པར་ཐལ། མ་རེད་མ་རེད་མ་རེད། ཁྱབ་པ་ངེས་ས་གི་གཞི་ཞོག་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། དམ་བཅའ་བ་ཁྱབ་པ་ངེས་ས་གི་གཞི་ཞོག་འདོད། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། རྒྱུ་ལ་བ་འཁོར་ལོ་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། མ་ཡིན་ན་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན། ད་ལྟ་གཞན་པ་དང་ཡང་སྲིད་ད་ལྟ་ཡིན་པ། ད་ཁྱབ་པ་མ་ངེས་པར་ཐལ། ཁ་ཅིག་ཆོས་ཅན་དེ་གི་ཁྱབ་པ་ངེས་ས་གི་གཞི་ཅིག་འཁོར་བ་འཇུག་ལྡོག་གི་རེད། འཁོར་བ་འཇུག་ད་ལྟ་ད། ཨོ་ཡ། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་ཆོས་ཅན། ཁྱོད་ལ་བཞི་དུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་གཉིས་དང་། ལྡོག་པའི་དབང་དུ་བྱས་ནས་གཉིས་སུ་གྲངས་ངེས་པའི་ས་མ་ཡིན་པར་ཐལ། དབང་དུ་བྱས་ནས་གཉིས་དང་། ལྡོག་པའི་རིམ་པ་དབང་དུ་བྱས་ནས་གཉིས་སུ་གྲངས་ངེས་པའི་རྟགས་དེ་བཀོད་པ་མ་ཡིན་པར་ཐལ། ཁྱབ་པ་ངེས་ས་གཞི་རེད་བ་གི། ཨོ་ད་དེ། རྟགས་དེ་བཀོད་པ་མ་ཡིན་པར་ཐལ། རྟགས་དེ་ཆོས་ཅན། ཏིས་དེ་ད། ཏིས་དེ་ད། ཏིས་དེ། ཏིས་གོ། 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 ཁ་ཅིག་ཆོས་ཅན་དེ་ཆོས་ཅན། གང་ཟག་དེ་ཆོས་ཅན། ཁྱབ་པ་ངེས་ས་གི་གཞི་ཅིག་གང་ཟག་དེ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པ་ལ། ཏིས་གོ་ད། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འཇམ་དཔལ་མ་ལ་ཏིས་གོ་ད། ཏིས་གོ་ད། ཁ་ཅིག་ཆོས་ཅན་དེ་ཆོས་ཅན། ཁྱབ་པ་མ་ངེས་པར་ཐལ། གང་ཟག་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པ་ལ། ཁྱིམ་ཡང་རྟགས་མ་གྲུབ། ཡོད་རེད་ཡོད་རེད་ད་ཡོད་རེད། ད་འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞི་རུ་གྲངས་ངེས་ཏེ། ཨོ་ད་ཞོག་ད་ཆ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 ད་ཡ། ཁ་ཅིག་ཆོས་ཅན་དེ་གི་ཁྱབ་པ་མ་ངེས་པར་ཐལ། ཁྱབ་པ་ངེས་ས་གི་གཞི་མེད་པའི་ཕྱིར། ངེས་ས་གི་གཞི་ལས་པས། ཁྱབ་པ་ངེས་ས་གི་གཞི་ག་རེ་བཞག་འདུག་ཟེར་ན། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འདི་དམ་བཅའ་ཆོས་ཅན་ར། འདོད་འདོད། ད་ལ། ལས་ཉོན་དབང་གིས་བྱུང་འཁོར་བ་གང་ཟག་ཆོས་ཅན་རེད་ད། ཨོ་ཡ། ལས་ཉོན་དབང་གིས་འཇམ་དཔལ་མ་ལ། ཁྱོད་འཁོར་བ་ལ་འཇུག་པ་ལ། སྡུག་ཀུན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། འདོད། མ་ཡིན་ན་ལས་ཉོན་དབང་གིས་བྱུང་བའི་འཁོར་བ་དེ་གང་ཟག་དེ་ཆོས་ཅན། འདི་འདི་དང་། འཁོར་བ་འདི་དང་ཀུན། ཁྱབ་པ་ངེས་ས་གི་གཞི་ཞོག་ལ། ལས་ཉོན་དབང་གིས་བྱུང་བའི་གང་ཟག་དེ་ཆོས་ཅན། ཁྱབ་པ་ངེས་ས་གི་གཞི་ཞོག་ལ། འཇུག་ནས་གནས་པ་ལ་གཉིས་སུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པ་ལ་སྡུག་ཀུན་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་ཏེ། དེ་གི་སོ་སོར་བཀོད་པའི། ད་ཅི་རྟགས་དང་མ་ཡིན་པ་འདོད་ལ་བཤད། ཨོ་འཇུག་ལྡོག་རིམ་པ་ཆོས་ཅན་རེད་ད་གི། ཆོས་ཅན་ལོགས་ཀ་རེད་ད། རག་མ་སོང་། དེ་དེ་འདྲ་བའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ཆོས་ཅན་ག་རེ་རེད། ཆོས་ཅན། རྟགས་དང་མ་ཡིན་པར་ཐལ། ཁྱབ་པ་ངེས་ས་གི་གཞི་མེད་པའི་ཕྱིར། ཁྱོད་ལ་བཞི་རུ་གྲངས་ངེས་པ་ཡིན་ཏེ། འཁོར་བ་ལ་འཇུག་པའི་རིམ་པ་ལ་གཉིས་སུ་གྲངས་ངེས། འཁོར་བ་ལ་ལྡོག་པའི་རིམ་པ་ལ་གཉིས་སུ་གྲངས་ངེས་པའི་ཕྱིར། དེ་འདྲའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། རིམ་པ་གཉིས་སུ་གྲངས་ངེས་ཏེ། འཁོར་བ་ལ་འཇུག་པ་ལ། སྡུག་ཀུན་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་ཏེ། དེ་གི་སོ་སོར་བཀོད་པའི་རྟགས་ཡང་དག་ཏུ་བྱས་པ་མ་ཡིན་པར་ཐལ། ལས་ཉོན་དབང་གིས། རྩ་བའི་ཁས་ལེན་དེར་ཐལ། ཨོ་ཀེ་ཡ། ད་རིན་པོ་ཆེ། ལས་ཉོན་གྱི་དབང་གིས་བྱུང་བའི་དོན་དག་དེ་ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ཅན། ཁྱོད་ལ་འཁོར་བ་ལ་འཇུག་པ་ལ། ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ཆོས་ཅན། སྡུག་ཀུན་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་ཏེ། ལས་ཉོན་དབང་གིས་འཇུག་པའི་རིམ་པ་དེ་ཆོས་ཅན། ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ཆོས་ཅན། ཡིན་པར་ཐལ། ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ཆོས་ཅན། སྤྱིར་བཏང་གི་དེ་གི་སོ་སོར་སྒྲུབ་པའི་གི་རྟགས་ཡང་དག་ཅིག་མེད་ཀྱང་། སོ་སོ་ནས་བཀོད་པ་ཡིན་ན་ཡོད་རེད། ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ལས་ཉོན་དབང་གིས་འཇུག་པའི་གང་ཟག་ཆོས་ཅན། འཁོར་བ་ལ་འཇུག་པ་དང་། འཁོར་བ་ལ་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་བཞིར་གྲངས་ངེས་ཏེ། ཨ་ནི་འཇུག་པ་ལ་གཉིས་ངེས། ལྡོག་པ་ལ་གཉིས་ངེས་ཟེར་ན་ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་ཅན། ལས་ཉོན་དབང་གིས་བྱུང་བའི་འཇུག་ལྡོག་འདི་ཉིད་བཞིར་གྲངས་ངེས་པ་རྟོགས་སོང་ན། འོ་ཡང་རིན་པོ་ཆེ། འཁོར་བ་འཇུག་ལྡོག་བཞིར་གྲངས་ངེས་པ་རྟོགས་པས་མ་ཁྱབ་དང་། འདོད་ལ། མ་ཁྱབ་ན། མ་ཁྱབ་ན་ལས་ཉོན་དབང་གིས་གོ། ལས་ཉོན་དབང་གིས་འཁོར་བ་འཇུག་ལྡོག་ལ་བཞིར་གྲངས་ངེས་པ་རྟོགས་ནས་འཁོར་བ་འཇུག་ལྡོག་ལ་བཞིར་གྲངས་ངེས་པ་མ་རྟོགས་པ་ངེས་ཀྱི་ཡོད་དང་། འདོད་ལ། དེ་འདྲ་སྐབས་ཀྱི་ཆོས་གོས་དེ་གིས་ལས་ཉོན་དབང་གིས་འཁོར་བ་འཇུག་ལྡོག་ལ་བཞིར་གྲངས་ངེས་པ་རྟོགས་ནས་དེའི་སྟེང་དུ་འཁོར་བ་འཇུག་ལྡོག་བཞིར་གྲངས་ངེས་པ་རྟོགས་ཡ་ལ་ག་རེ་ལྷག་ཡོད་རེད། ད་དེ་ཏིས་ཐ་སྙད་ལྷག་དེ་རེད་རིན་པོ་ཆེ། ཐ་སྙད་ལྷག་ཡ་ལ་ཁྱེར་ཤོག་ཤོག་ད་ལས་ཉོན་དབང་གིས་ག་རེ་ཟེར་གི་རེད། ཉིང་མཚམས་སྦྱར་བའི་ཆ་དེ་འཁོར་བའི་གི་དོན་འདྲ་པོ་བྱ་དགོས་རེད། ལས་ཉོན་དབང་གིས་ད་བྱས་ཙང་ལས་ཉོན་དབང་གིས་རྟོགས་ལ་འཁོར་བ་མ་རྟོགས་མཁན་ཅིག་འདུག་བ། དེ་ནང་བཞིན་གྱི་ལས་ཉོན་དབང་གིས་འཇུག་ལྡོག་གི་རིམ་པ་དེ་ལ་ འོ་ན་འཁོར་བ་ཆོས་ཅན། འཁོར་བ་ཁྱོད་ལ་ལས་ཉོན་གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། བདེན་པ་བཞི་དུ་གྲངས་ངེས་པ་ཡིན་པར་ཐལ། ལའོ། ལ་རིན་པོ་ཆེ། རེད་ཚར་སོང་དེ། ལའོ། ད་ལྟ་རེད་ཚར་སོང་། དེ་གོ་ད་ལྟ་རེད་ཚར་སོང་། ལགས་སོ་རིན་པོ་ཆེ། འཁོར་བ་དེ་ཆོས་ཅན། ཁྱོད་ལ་བདེན་པ་བཞི་དུ་གྲངས་ངེས་པ་ཡིན་པར་ཐལ། འཁོར་བ་ཆོས་ཅན། ཅིའི་ཕྱིར། མ་རེད། མ་རེད་མ་ཡིན། མ་ཡིན་ཡ་དེ་ཙམ་མ་ན་ལས་ཉོན་དབང་གིས་བྱུང་བའི་འཁོར་བ། ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཆོས་ཅན་ལ། གོ། ད་ཡིན་ད་འགྲོ་ཨེ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན། གོ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན། ཨོ་ཡ། ཁྱོད་ལ་བདེན་པ་བཞི་དུ་གྲངས་མ་ངེས་ད། ཅིའི་ཕྱིར། ལས་ཉོན་དབང་གིས་འཁོར་བ་འཇུག་ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཅིག་འཁོར་བ་ཡོད་མ་རེད་རིན་པོ་ཆེ། གོ། ཨ་ལས་དམ་སེ་ཨ། ལགས་སོ་ལགས་སོ། ལས་ཉོན་དབང་གིས་འཁོར་བ་འཇུག་ལྡོག་གི་རིམ་པ་དེ་ལ། འཁོར་བ་ཟེར་ཚིག་ཡོད་མ་རེད། འཁོར་བ་ཚིག་ཡོད་མ་རེད། ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཆོས་ཅན། ལས་ཉོན་དབང་གི་འཇུག་ལྡོག་གི་རིམ་པ་ཆོས་ཅན། ད་དེ་གོ་བ་ཁྱེད་རང་དེ་གོ་དེ་གོ་ར། ཡ་དེ་ཡིན་ན་ལས་ཉོན་གྱི་འཇུག་ལྡོག་གི་རིམ་པ་ཆོས་ཅན། ཁྱོད་ལ་འཁོར་བ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པར་ཐལ། འདོད་ལ། ཨོ་གཉིས་སུ་གྲངས་ངེས་པར་ཐལ། ཁྱོད་ལ་གཉིས་སུ་དེ་ཆོས་ཅན་ཟེར་ད་ཆོས་ཅན་ད་རེད་ད་འདོད་ལ། ཨོ་དེ་ཆོས་ཅན། འཁོར་བ་འཇུག་པའི་རིམ་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་དང་། ལྡོག་པའི་དབང་དུ་བྱས་ན་གཉིས་སུ་གྲངས་ངེས་པ་ཡོད་པར་ཐལ། འདོད་ལ། ཡོད་ན་ཚ། ཡང་འདི་ཡི་དམ་བཅའ་བ་ཆོས་ཅན། ཁྱོད་འཁོར་བ་འཇུག་པའི་དབང་དུ་བྱས་ན་ཡང་གཉིས་སུ་གྲངས་ངེས་པར་ཐལ། ཅིའི་ཕྱིར། མ་ངེས་ན་ཁྱོད་ལ་འདི་དམ་བཅའ་བ་འཁོར་བ་འཇུག་པའི་དབང་དུ་བྱས་ན་སྡུག་ཀུན་གཉིས་སུ་མ་ངེས་པར་ཐལ། འདོད་ལ། གོ་གོ་གོ། འདོད། ཡང་འདི་དམ་བཅའ་བ་ཆོས་ཅན། འདི་ཡི་དམ་བཅའ་བ་ཆོས་ཅན། འཇུག་པའི་དབང་དུ་བྱས་ནས་སྡུག་ཀུན་གཉིས་སུ་གྲངས་མ་ངེས་པར་ཐལ། མ་ཡིན་པར་ཐལ། མ་ངེས་པར་འདོད། འཁོར་བ་ལ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན། ད་མ་ངེས་ཟེར་མང་པོ་ཡོད་ཤེས་ས་མ་རེད། ད་འདིར་ག་ཡ་འདི་ཡི་དམ་བཅའ་བ་ཆོས་ཅན། ཁྱོད་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ནས། ད་ད་སོ་ གཉིས་སུ་གྲངས་ངེས་པ་མ་ཡིན་པར་ཐལ། ད་ད་སོ་ངོས་ཀྱི་དང་སོ་ངོས་ཀྱི། འཁོར་བ་ལ་འཇུག་ལྡོག་གི་རིམ་པ་དེ་ཆོས་ཅན། ཁྱོད་ལ་བདེན་པ་བཞི་སུ་གྲངས་ངེས་པར་ཐལ། ཨ་ཏིས་གུ་ཏིས་གུ་ད། ལགས་སོ། ད་ངས་ལྟ་ན་ངས་དམ་བཅའ་བ་གཉིས་ཀྱིས་ཁས་ལེན་ཤོར་བའི་བཟོ་ཅིག་ད་ལས། ལགས་སོ། ཆོས་ཅན་དེ་ལ་ག་རེ་འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ལ་རོ་ད། ལགས་སོ། ཨ་རེ་ད་ནམ་རྒྱུན་ངས་ཡང་གསལ་བཤད་བྱེད་བ་ངས་དང་པོ་ཁྱེད་ཚོ་ཤེས་ན་ཕན་ཐོགས་ཡོང་གི་རེད་ད་གང་ག་ལ། ད་བདེན་པ་བཞི་ནི་སྟོན་མཛད་པ་ཟེར་བདེན་པ་ལ་བཞི་གྲངས་ངེས་ཟེར་དེ་ད་རྗེ་བཙུན་གྱིས་འདི་ནང་ལ་ཡ། དབྱེ་གཞི་དེ་ལ་འཕགས་པའི་བདེན་པ་བཞག་ཡོད་རེད། ལགས་སོ། འཕགས་པའི་བདེན་པ་དེ། འཕགས་པའི་བདེན་པ་དེ་དབྱེ་གཞི་བཞག་ད་དེ་ལ་བདེན་པ་བཞི་གྲངས་ངེས་ཀྱི་རེད་གསུངས་དུས་ཡོད་ད་ལས། རེད་ད་དེ་ད་ཀིང་ད་ལས་དེ་ད་མི་གང་ག་ལ་དཀའ་ངལ་ག་རེ་སྤྲད་པ་ལ་ཡིན་ན། བདེན་པ་བཞི་གྲངས་ངེས་ཟེར་གི། གྲངས་ངེས་ཟེར་གི་དབྱེ་གཞི་བཞག་མ་ཐུབ་པའི་དཀའ་ངལ་ཅིག་སྤྲད་བསྡད་ཀྱི་འདུག་ཨ། ད་རྗེ་བཙུན་གྱིས་འདི་ནང་ལ་ད་འཕགས་པའི་བདེན་པ་བཞི་འཕགས་པའི་བདེན་པ་བཞག་རེད། ད་དཔེར་ན་ང་ཚོ་རྩ་བ་ཁོ་རང་ཆ་བཞག་ན་ཡང་བདེན་པ་བཞི་ནི་སྟོན་མཛད་པ་ཟེར་གྱི་འདུག་ཨ། བདེན་པ་དེ་ལ་བཞི་སྟོན་གྱི་རེད་ཟེར་ནས་གསལ་པོ་ཞུ་འདུག་ཨ། ཨེ་ནས་ད་ལྟ་མདོ་ནང་ལ་ཡང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ག་ལ་ཡང་ཆ་ཚང་ལ་འཕགས་པའི་བདེན་པ་ཟེར་མིང་བཏགས་ཀྱི་འདུག་ཨ། ཟེར་ཁོ་དབྱེ་གཞི་བསྟན་པ་དང་དབྱེ་གཞི་དང་དབྱེ་བ་བསྟན་པ་དང་གསལ་པོ་འདི་རེད། ད་འདི་ད་འདི་རེད་འདི་འགྲིག་རེད་སོང་། ད་ད་ལྟ་རྒན་གྱིས་ད་ཆོས་ཅན་ག་ཚོད་ན། ཤེས་བྱ་ཆོས་ཅན་ལབ་པ་ཡིན་ན་འཁོར་བ་འཇུག་ལྡོག་གི་རིམ་པ་ལ་གཉིས་སུ་གྲངས་མ་ངེས། ཨ་ནི་ལྡོག་པའི་རིམ་པ་ལ་གཉིས་སུ་གྲངས་མ་ངེས་ཟེར་ཟིན་ཚང་གནང་སོང་ཨ། ཨ་རེད། ད་བླ་མ་སྐལ་བཟང་གིས་གསུངས་འདུག་ག་ལ་ཨ་ནི་མཐུན་དཔེ་ག་རེ་བཞག་གི་རེད་ལབ་པ་ཡིན་ན། ལས་ཉོན་དབང་གིས་བྱུང་བའི་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར་ནས་གསུངས་སོང་ཨ། བྱས་ཙང་ད་དེ་ལ་ཡང་ག་རེ་ཐུག་གི་མ་རེད་ལབ་པ་ཡིན་ན་འཁོར་བའི་གི་ཐ་སྙད་དེ་ཐུག་གི་མ་རེད་ལབ་སོང་ཨ། དེ་ཡིན་ཙང་ད་གིན་རྟགས་བཀོད་པའི་སྒང་ལ། ལས་ཉོན་དབང་གིས་བྱུང་བའི་རིམ་པ་དེ་ལ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ལ་ཡང་འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་དེ་ལ། ལྡོག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས་པ་དེ་མ་རྟོགས་ཨ། ད་ཅི་ད་དཔེ་དེའི་སྟེང་དུ་ཨ་ངས་དང་པོ། འཁོར་བའི་ཐ་སྙད་མ་རྟོགས་ལབ་པ་ཡིན་ན་ཆོས་ཅན་ད་གིན་རྟགས་བཀོད་དེ་རེད་བ། ད་ཆོས་ཅན་མེད། འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར་བ། བཞིར་གྲངས་ངེས་ཏེ། འཇུག་པའི་རིམ་པ་དེ་འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས། འཁོར་བ་ལྡོག་པའི་རིམ་པ་དེ་གཉིས་སུ་གྲངས་ངེས་པའི་རྟགས་བཀོད་སོང་ཨ། ཚིག་ཟིན་ལ་འཁོར་བ་མེད་ཟེར་རུང་ཞེས། མེད་དེ་གི་བཀོད་སོང་ཡ། དེ་གི་དང་པོ་དེ་བཀོད་སོང་ཨ་ནི། འཇུག་པའི་རིམ་པ་ལ་གཉིས་སུ་དང་ལྡོག་པའི་ འཇུག་ཡ་ཡ། འཇུག་པའི་རིམ་པ་ལ་འཇུག་པའི་རིམ་པ་གཉིས་གྲངས་ངེས་ད་ག་ལོར་དེ་ལ་ན། འཇུག་པའི་རིམ་པ་ལ་ ཨོ་ཡ་ཡ་ནི་ད་འཇུག་པ་ཟེར་ག་ག་འཇུག་འཇུག་རོ་ནི། ཡ་འཁོར་བ་འཇུག་པའི་རིམ་པ་གཉིས་གྲངས་ངེས་མ་གཏོགས་ཡ་འཇུག་པའི་རིམ་པ་ལ་གཉིས་གྲངས་ངེས་ད་ག་ན། དེ་འདྲ་ལ་ན་ནི་སྐྱེ་བའི་ནི་འཇུག་ས་བྱང་ས་ཅིག་མེད་ངེས་ཅག་རོ་ད། ཡ། རེད། འཇུག་པའི་རིམ་པ་ཟེར་ཡ་དེ་འཁོར་བ་འཇུག་པའི་རིམ་པ་མ་བྱ་བ་བྱས། འཇུག་པའི་རིམ་པ་ཙམ་ལ་བཞག་པ་ཡིན་ན་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས་ད་ནི། དེ་རེད་མ་སོང་ཡ། རེད་མ་སོང་ཨ། བྱས་ཙང་མ་རེད་ཡིན་ཙང་ད་གོ་ད་གི་ལྟ་དགོས་འདུག་ག་འདི་བཀོད་ཚར་སོང་ཡ། འདི་མི་ག་གི་སེམས་འདི་ཡོད་རོ་ཡ། འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས། འཁོར་བ་ལྡོག་པའི་རིམ་པ་ལ་གཉིས་སུ་གྲངས་ངེས་པའི་ལྟ་དགོས་སོང་ཨ། ད་བཀོད་ཡོང་དུས་ག་ལ་ད་ཚིག་ཤེས་ག་ས། མི་ཚོས་ཀྱི་དེ་ལབ་མེད་ནས་སྐུ་ཞབས་སྐལ་ལྡན་གྱི་མཐུན་པའི་གར་ཞིག་ངས་འདི་དྲན་སོང་སྟེ་རྗེས་ལ་སྐུ་ཞབས་ཀྱིས་གསུངས་སོང་ཨ། གསུངས་སོང་ཨ། ད་ལབ་ས་ག་རེ་ཟེར་ན། ལས་ཉོན་གྱི་འཇུག་པའི་རིམ་པ་ཆོས་ཅན་གསུངས་སོང་། ཨ་ནི་ཁོ་བས་ཐེངས་ཀྱི་འདུག་མ་དེ་ངས་དྲན་པར་ད། ད་ཁོ་ད་ག་རེ་དགོས་འདུག་བྱས་ད། ལས་ཉོན་གྱི་འཇུག་པའི་རིམ་པ་ཆོས་ཅན། ཁྱོད་ལ་འཁོར་བ་འཇུག་པའི་རིམ་པ་གཉིས་གྲངས་ངེས་པ་དེ་མ་གཏོགས་ཨ་ད། འོ་འདི་བཞག་འགྲོ་ད། རྩ་བའི་དམ་བཅའ་ཤོར་འགྲོ་འདི་བཞག་འགྲོ་འདུག་དྲན་ད། འདི་དུས་ཡ་ད་གོ་བརྡ་སྤྲོད་འགྲིག་འདུག་ད། ཚ་སྐད་རྒྱག་དགོས་ཀྱི། ཡ་ཆོས་གྲོགས་ཆོས་གྲོགས། ད་སེམས་དངོས་ཀྱི་སྟངས་ལས་སོ། ཡ་ད། ཡག་པོ་ལ་ཤིག་ད་འདི་བདེན་པ་བཞི་བཤད་འོང་དུས་ཙམ་པ་ལ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་འོང་དུས་བཤད་ནི་དང་པོ་ནི་དུས་དང་པོ་སྡུག་བསྔལ་བདེན་པ་བཤད་པ་དང་དུས་གཉིས་པ་ཀུན་འབྱུང་བདེན་པ་བཤད་དགོས་ར། རེད་རེད། ཨོ་དེ་ཡོད་དུས་ཙམ་པ་ད་ལྟ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཨ་ནི་འོང་དུས་བཤད་ནི་དུས་དང་པོ་སྡུག་བསྔལ་བདེན་པར་བཤད་པའི་སྐབས་སུ་ཨ་ནི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཞེས་པའི་སྐབས་སུ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དེ་རེད་ད། རེད་རེད། དེ་རིམ་པ་དེ་ཨ་ནི་སྡུག་བསྔལ་བྲལ་འདོད་ཙམ་གྱི་བློ་དང་ཨ་ནི་སྡུག་བསྔལ་བྲལ་ནུས་བློ། ཨ་ནི་སྡུག་བསྔལ་རྟོགས་པའི་བློ་དེ་གསུམ་པོ་གང་རུང་ལ་བཞག་པ་མ་ཡིན། དེ་ལས་གཞན་པ་བཞག་པ་མ་ཡིན་པའི་ཕྱིར། ག་རེ་ཡང་ཅི་ཞིག་ལ་ལ། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས། མངོན་པར་རྟོགས་པའི་རིམ་པ་ཤེས་ཀྱི་རེད་བ། དང་པོ་ཤེས་རེད་བ། འདིར་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་བསྟན་རེད་བ། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་བྱས། དེ་རྗེས་ལ་ཀུན་འབྱུང་བདེན་པ། དེ་རྗེས་འགོག་པའི་བདེན་པ། དེ་རྗེས་ལམ་གྱི་བདེན་པ་བསྟན་རེད་བ། རེད་རེད། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་བསྟན་ཟེར་བའི་ཡུལ་ཅན་མངོན་པར་རྟོགས་པ་དེ། སྡུག་བསྔལ་བྲལ་འདོད་ཙམ་ལ་བཞག་པ་མ་ཡིན། སྡུག་བསྔལ་བྲལ་འདོད་ཙམ་སྐྱེས་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་བྲལ་ནུས་སུ་འགོག་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་རྟོགས་པའི་བློ་ལ་བཞག་པ་མ་ཡིན། དེ་ལས་གཞན་པ་བཞག་པ་མེད་པའི་ཕྱིར། བློ་དེ་ལ་གསུམ་ཡོད་རེད་བ། ཡ་ཡིན་ད་ཡ། ཨ་ལས་མ་ད་དེ་གི་ད་ལྟ་དེ་བཞིན་རེད་བ། དེ་གི་ང་ཚོ་ དེ་གི་གྲངས་ངེས་སྒྲུབ་པའི་རིགས་པ་ཅིག་བཀོད་རོགས་བྱེད་དང་། ད་ལས་དང་པོ་ ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་ད། ད་ངས་སྔོན་མ་དེ་ཅིག་བཀོད་རོགས་བྱེད་དང་། ད་ལོ་ཅིག་ཞུ། དབང་དུ་བྱས་ནས་སྡུག་བསྔལ་དང་པོ་བྱེད་ཀྱི་རེད་ལབ་རེད་བ། ད་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་བདེན་པ་དང་པོ་དེ་སྐབས་སུ། ད་ཁྱོད་ད་དེང་གི་དམིགས་བསལ་སྤྲད་སྤྲད་ལས་ད་ཡ་ཅེ་མ་བཤད་དེ་ཨ། རྒན་འཇམ་དབྱངས་འོད་ཟེར། ཇོ་རིན་པོ། དེ་གི་གྲངས་ངེས་སྒྲུབ་པའི་རིགས་པ་ཅིག་བཀོད་དང་། ཨ་ལས་ད་ཏེས་གོ་ད་དེ་གི་ཉོ་ཉོ། ཡང་དེ་དེ་ད་ ཉོ་དྲི་བ་དེ་ཉོ། ད་ལྟ་ཡུལ་ཅན་མངོན་པར་རྟོགས་བདེན་པ་བཞི་པོ་བསྟན་པ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་པ་རེད་གསུངས་སོང་ཨ་ལས། རེད་རེད་རེད། འོ་ད་དེ་འདྲ་བའི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་དེ། ཨ་ནི་སྡུག་བསྔལ་བྲལ་ནུས་པ། ཨ་ཁུ་ཚང་བ། སྡུག་བསྔལ་བྲལ་འདོད། བྲལ་ནུས་པ། སྡུག་བསྔལ་རྟོགས་པ། སྡུག་བསྔལ་རྟོགས་པ་དེ་ག་རེ་ལ་བཤད་ཀྱི་རེད། ཅི་མ་བསྟན་ད་ཅི་མ་བསྟན། ད་ཁྱོད་ག་རེ་བྱེད་སོང་། ཁྱོད་མི་ཚེ་ཁྲིད་ཁྲ་ལས་ད། དྲི་བ་དེ་ཁྱད་མཚར་ཞུ་འདུག་ལས་རྒན་ག་ཞིག་གོ་མ་ཟད་རྒན་གོ་མ་ཟད། ཁྱད་མཚར་བ་ཡོད་མ་རེད། ད་ལྟ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་འོང་དུས་བྱས་ནས་དུས་དང་པོ་སྡུག་བསྔལ་བདེན་པ་བཤད་པ་རེད་བ་ནི། རེད་རེད། ཉམས་ལེན། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་བཤད་པ་རེད་བ། ཉམས་ལེན་གྱི་རིམ་པ་སྦྱར་བ་ར། ཉམས་ལེན་རིམ་པ་སྦྱར་བ་ར། ད་ལྟ་དུས་དང་པོ་ལ་སྡུག་བསྔལ་བདེན་པར་བཤད་པ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་འོང་དུས་བྱས་ནས་བཤད་པ་རེད་བ། བྲལ་འདོད་ལས་སྐྱེ་བ་ཡིན་པ་འདོད་ཟེར་དང་པོ་རེད་བ། བྲལ་འདོད་བྲལ་འདོད། ཨོ་ད་བྲལ་འདོད་ཙམ་གྱི་བློ་ལ་བཞག་གི་རེད། བྲལ་ནུས་ལ་བཞག་གི་རེད། བྲལ་འདོད་རོ། ཨོ་བྲལ་འདོད་ཙམ་གྱི་བློ་ལ་བཞག་གི་རེད་བ། རེད་རེད་རེད། བྲལ་འདོད། བྲལ་འདོད་ཙམ་གྱི། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ཏེ་ཡུལ་ཅན་མངོན་པར་རྟོགས་པའི་བློ་དེ། ཡིན་པར་ཐལ། ད་དང་པོ་ད་ཁྱོད་རང་ཚོ་ངས་ལན་པ་ཁྱེད་ཚོ་ཞུ་ཞུ་ཞུ། དང་པོ་སྡུག་བསྔལ་ལ་བྲལ་འདོད་སྐྱེ་བ་རེད། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དེ་ཡུལ་ཅན་མངོན་པར་རྟོགས་པའི་བློ་དེ། སྡུག་བསྔལ་བྲལ་འདོད་ལ་བཞག་པ་ཡིན་པར་ཐལ། རོ། སྡུག་བསྔལ་བྲལ་འདོད་ལ་བཞག་པ་ཡིན་པར་ཐལ། ཡིན་པར་ཐལ། རེད་བ། དང་པོ་བྲལ་འདོད་སྐྱེ་བ་ཡིན་གྱི་བྲལ་འདོད་སུ་གོ་བ་ནི་མ་ཡིན་པ་ལ་བྲལ་འདོད་སྐྱེ་བ་དང་པོ། རིམ་པ་ཞེས་པའི་སྐབས་སུ་ཡུལ་ཅན་དེ་ལ། སྡུག་བསྔལ་བྲལ་འདོད་ལ་བཞག་པ་ཡིན་པར་ཐལ། དྲི་བ་ཁོ་ར་ཁྱེད་ཚོ་ཞུ་འདུག་དྲི་བ་དེ་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་ཤེས་ཀྱི་རེད་བ། དང་པོ་བྲལ་འདོད་སྐྱེ་དགོས་རེད་ཟེར། ཨ་ནི་ཀུན་འབྱུང་སྤོང་ནུས་ཀྱི་ཨ་ནི་འགོག་པ་མངོན་དུ་བྱེད་ལམ་བསྟན་བྱ་དེ་འདི་འདྲ་ལ་གོ་ཡ་ཞིག་མ་གཏོགས་ཁྱོད་གོ་ཡ་ཞིག་མི་འདུག་བདེན་པ་བཞི་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་བསྟན་ཟེར་གི་རེད་བ། ཡུལ་ཅན་དེ་ག་ལ་བཞག་བྱས་ཙང་ཡུལ་ཅན་དེ་ག་ལ་བཞག་ན་ག་རེད། ད་ལམ་ལ་བཞག་དགོས་ར། དང་པོ་རེད་བ། ད་འདི་བཞག་དགོས་ར། ད་ག་འདྲས་བཞག་དགོས་ན་རེད་བ། རིན་པོ་ཆེ་རེད་བ། དང་པོ་རེད་བ། བཞག་དགོས་ཀྱི་རེད་ད། སྡུག་བསྔལ་བྲལ་འདོད་ལ་བཞག་སོང་། ཆོས་ཙམ་གྱི་ལ་བཞག་དགོས་ཀྱི་རེད། ག་འདྲས་ཀྱི་ལ་བཞག་དགོས་ཀྱི་རེད་ཟེར་འདི་རེད། ད་ག་འདྲས་བཞག་དགོས་ཟེར་ན་རྟོགས་མཁན་ལ་བཞག་དགོས་རེད། འདིར་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་དང་པོ་བསྟན་གྱི་ཡིན་ལབ་རེད་བ། ད་འདི་ཡུལ་ཅན་མངོན་པར་རྟོགས་པ་རིམ་པ་ཡུལ་ཅན་མངོན་པར་རྟོགས་པ་འདི། སྡུག་བསྔལ་བྲལ་ནུས་ཙམ་སྐྱེས་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་རྟོགས་པའི་བློ་ལ་བཞག་པ་མ་ཡིན། སྡུག་བསྔལ་བྲལ་འདོད་ཙམ་སྐྱེས་པའི་བློ་ལ་བཞག་པ་མ་ཡིན། འདི་ལས་གཞན་པ་བཞག་པ་མ་ཡིན་པའི་ཕྱིར་ལ། མར་ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ཕ་གི་བདེན་པ་ཕྱི་དྲོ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 ། བཞག་དགོས་ར། ཁྱོད་རང་ཚོ་ག་ལ་དེ་ད། དེ་མར་ད་བས། ཡུལ་ཅན་ ཡས་ཀ་སིལ་བུ་སིལ་བུ་ཡིན་ད་སིལ་བུ་ཡིན་ད། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལས་ཞུ་རོགས། དགེ་རྒན་གྱིས། ད་དེ་གི་ཧ་གོ་ད། དགེ་རྒན་གྱིས་གསན་གསན། ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་བདེན་པ་བཞི་དེ་རིམ་གྱིས་བསྟན་པ་རེད་བ། རེད་རེད་རེད། བྱས་ཙང་དེ་རིམ་གྱིས་བསྟན་འོང་དུས་དེ་འདྲ་ཡུལ་ཅན་མངོན་པར་རྟོགས་པ་དེ་ལ་བཞི་རིམ་གྱིས་སྐྱེ་བ་རེད་བ། དེ་ཡུལ་ཅན་དེ། རེད་རེད་རེད། འོ་དེ། འོ་བྱས་ཙང་ད་དང་པོ་སྐྱེ་ཡག་གི་ཡུལ་ཅན་མངོན་པར་རྟོགས་པ་ཟེར་ཡ་དེ། འོ་ཡུལ་ཅན་དེ་ག་བ་ཅིག་ལ་བྱ་དགོས་རེད། ཡུལ་ཅན་དེ་ལ་རེད་བ། ད་དེ་ངས་ཧ་གོ་སོང་། ད་ཡིན་ན་འདི་ཡུལ་ཅན་དེ་ལ་རེད་བ། དྲན་དུས་ད་ཡུལ་རྟོགས་མཁན་དང་ཡུལ་མ་རྟོགས་མཁན་ཡིན་འདི་འདྲ་ཡོད་རེད་ཡོད་མ་ལབ་དེ་རེད་བ། ཕྱིར། ཡུལ་རྟོགས་མཁན་དང་ཡུལ་མ་རྟོགས་མཁན་ཡོད་རེད་ཡོད་མ་རེད་དེ་རེད་བ། ཡུལ་ཅན་དེ་འདི་རེད་ཟེར་ནས་ཆོས་ཅན་བཞག་ད། ཡུལ་ཅན་དེ་ལམ་ཉམས་ལེན་གྱི་རིམ་པ་ཅན་གྱི་ལམ་དེ་ཞུ་ཡ་ལབ་དེ་རེད་བ། ལམ་རིམ་པ་བཞག་དགོས་ར། ཡུལ་ཅན་དང་པོ་འདི་སྐྱེ་གི་རེད། གཉིས་པ་འདི་སྐྱེ་གི་རེད། གསུམ་པ་འདི་སྐྱེ་གི་རེད། ཡུལ་ཅན། འོ་དེ་ལགས་སོ། དང་པོ་དྲན་དོན་སྐྱེ་དགོས་རེད། དང་པོ་སྡུག་བསྔལ་ལས་དྲན་དོན་སྐྱེ་དགོས་རེད། དྲན་དོན་ཀུན་སློང་སྟེར་བ། ཡུལ་ཅན་དང་པོ་དེ། དེ་ག་ཡུལ་ཅན་དང་པོ་དེ་དེ་ངེས་ཀྱི་དྲན་དོན་ཀུན་སློང་དེ། གཉིས་པ་ཀུན་འབྱུང་སྤོང་ནུས་ཀྱི་བློ་དེ་བཞག་ཀུན་འབྱུང་སྤོང་ནུས་ཐོབ་པའི་བློ་དེ་བཞག་གསུམ་པ་འགོག་པ་མངོན་དུ། གསུམ་པ་དེ་འགོག་པ་མངོན་དུ་བྱ་ནུས་སུ་མཐོང་བའི་བློ་དེ་བཞག་མཐོང་བའི་བློ་དེ། ཨ་ནི་ཐ་མ་དེ་ལམ་བསྟེན་བྱར་མཐོང་བའི་བློ་དེ་བཞག་འོ་ད་དེ་ཙི་ཙི། དམ་བཅའ་བ་དམ་བཅའ་བ། མཚན་གཞི་འདིར་ད། དང་པོ་དེ་ལ་ཀུན་འབྱུང་སྤོང་ནུས་རོ་དེ་ག་དང་པོ་དེ་དང་པོ་དེ་སྡུག་བསྔལ་འབྲས་བུ་སྐྱེ་གི་རེད། དང་པོ་དེ་ལ་ག་རེ་རེད་ལབ་ན་དེ་ཉིད་འདྲེན་འདོད་བྱེད། རེད་རེད། གཉིས་པ་དེ་ལ་ཀུན་འབྱུང་སྤོང་ནུས་བྱེད། རེད་རེད། ད་ད་འདི་རེད། དང་པོ་དེ་ལ་གཉིས་པ་དེ་ལ་ཀུན་འབྱུང་སྤོང་ནུས་རོ། རེད་རེད་རེད། ཨོ་ཀུན་འབྱུང་སྤོང་ནུས་བྱ་ད་འདི། ཨོ་ཡ། ད་དམ་བཅའ་བ་དེ་རིང་ན་དེ་ཨ། ད་མ་ཡིན་པ་ད་རོ། འདི་ད་འདི་ད་འདི་ད་སྡུག་བསྔལ་འདྲེན་ནུས་དང་། རྒན་རྒན་རྒན། འདི་དེ་ད་ཟེར་ཨ། རྒན་ཚེ་གཅིག་ཚེ་གཅིག་བཞག་འདི་དེ་ད། སྐུ་མཁྱེན། འདི་འདི། ཚེ་གཅིག་ཚེ་གཅིག་མ་གཏོགས་བཞག་མེད། གཅིག་གཅིག་མ་ཚིག་གཅིག་གཅིག་མ་གཅིག་མ་ཡིན་ད་ཡ། གཅིག་ན་དེ་ཨ། ཡ་དམ་བཅའ་བ། ད་སྐབས་དེ། ད་འདི་རེད་ད་འདི་རེད་ད་དེ་ད་ཡིན་ད་ཡ་ཆུ་གྲོགས་ཆུ་གྲོགས། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་ཟེར་སྟེང་དུ་ལ་དོ། རྒན་དེ་ད། གཅིག་གཅིག་ཚིག་གཅིག་མ་དེ་ཨ། དེ་དེ་དེ། རྒན་རྒན་ཚེ་གཅིག་བཞག་དེ་དེ་ད། ཡུལ་ཅན་མངོན་པར་རྟོགས་པ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་བསྟན་པ་ལ་དོ། ཚེ་གཅིག་བཞག་དེ་དེ་དེ་ཟེར་ཡ་གཅིག་ཡིན་ད། ཡ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་བསྟན་པ་ཟེར་ཡ་དེ་རེད་བ། སྐབས་འདིར། མཚན་གཞི་ད་གི་ཤར་ད་ཚེ་གི་ར། བདེན་པ་བཞི་པོ་དེ། ཡ་ཚད་མས་རྟོགས་པའི་རིམ་པ་ལ་བཞག་རྒྱུ་མ་ཡིན་པར་ཐལ། ལ། དེ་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 ཨ་ཡ། དེ་ལ་རྒྱ་གོ་མ་ལྷར་ཞིག་དེ་དེ་ཨ་ཚིག་ཡ་དེ་ན། ཚད་མས་རྟོགས་པའི་ཚད་མས་རྟོགས་པ་བཞག་མ་ཡིན་པར་ཐལ་ལེན་པས། ཡ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པར་བསྟན་ཟེར་སྐབས་འདིར་ཡ་བདེན་པ་བཞི་པོ་དེ་མཐུན་པར་བསྟན་པ་རེད་ཟེར་ཡ་དེ། ཡ་ཡ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་ཚུལ་དེ། ཡ་བདེན་པ་བཞི་པོ་དེ་ཚད་མས་ངེས་པའི་རིམ་པ་དང་སྦྱར་ཚུལ་མ་ཡིན་པར་ཐལ། འདི་བཞག་ནས་འགྲིག་གི་རེད། རྒན་རྒན་རྒན། ཚེ་དེ་སེ་བོ་ཚེ་གཅིག་ཚེ་གཅིག་བཞག་དེ་དེ་ད། ཚེ་དེ་སེ་བོ། ཚེ་གཅིག་མ་གཏོགས། དེ་དེ་ད། དེ་ལ་མ་རྒྱལ་ཨ་དེ་དེ་ད་དེ་དེ་ད་ཡ། ཅིའི་ཕྱིར་འདི་ད་ག་ར་ཚད་མས་རྟོགས་པའི་རིམ་པ་ཡིན། ཚད་མས་རྟོགས་པ། དེ་རེད་བ། ཡ་བདེན་པ་བཞི་པོ་དེ་ཚད་མས་ངེས་པའི་རིམ་པ་ལ་སྦྱར་རྒྱུ་ཡིན་པར་ཐལ། ཚད་མས་ངེས་པའི་རིམ་པ་ལ་རེད་བ། དེ་དེ་དེ་དེ། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དེ། སྡུག་བསྔལ་རྟོགས་པའི་རིམ་པ་ལ་བཞག་ཡིན་ལབ་སོང་ད་ཡིན་ལབ་སོང་ད། དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལ་བཞག་པ་དེ། རྟོགས་པའི་རིམ་པ་ལ་བཞག་པ་ཡིན་པར་ཐལ། ཚད་མས་རྟོགས་པའི་རིམ་པ་ལ་སྦྱར་ན་འགྲིག་པ་རེད་སོང་། ད་སྐབས་འདི་རེད་ད། ད་ཡིན་ད། ད་ཚད་མས་རྟོགས་པའི་རིམ་པ་ལ་སྦྱར་བ་ཡིན་ན། ད་སྐབས་ཀྱི་སྡུག་བསྔལ་འབྲས་འདོད་ཀྱང་ཨ་ནི་ཀུན་འབྱུང་སྤང་ནུས་ལ་གཉིས་བསྟན་དགོས་རེད་བ། སྡུག་བསྔལ་འབྲས་འདོད་ཀྱི་ཀུན་འབྱུང་སྤང་ནུས་རྟོགས་ཚུལ་གཅིག་དང་། སྡུག་བསྔལ་འབྲས་འདོད་སྒྲུབ་པའི་རིགས་པ་དང་ཀུན་འབྱུང་སྤང་ནུས་སྒྲུབ་པའི་རིགས་པ་གཉིས་ངོས་བཟུང་ཡོད་པའི་ཕྱིར། དང་པོ་སྡུག་བསྔལ་འབྲས་འདོད་རྟོགས་ཚུལ་གཅིག་སྡུག་བསྔལ་འདྲེན་ནུས། དྲན་འདོད་རྟོགས་འདོད་ལ་ག་ལ་བ་རེད། ག་ལ་བ་རེད། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པའི་ཚུལ་གཅིག་བྱས། སྡུག་བསྔལ་དྲན་ནུས་སུ་རྟོགས་པའི་ཚུལ། ཀུན་འབྱུང་བདེན་པ་སྤོང་ནུས་སུ་རྟོགས་པའི་ཚུལ་གཅིག་བྱས། ཨ་ནི་སྡུག་བསྔལ་བདེན་པ་ཁོ་རང་དྲན་ནུས་སུ་གྲུབ་པའི་རྟགས་ཡང་དག་གཅིག་བྱས། ཀུན་འབྱུང་བདེན་པ་དེ་ནི་སྤོང་ནུས་སུ་གྲུབ་པའི་རྟགས་ཡང་དག་གཅིག་བྱས། གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། དང་པོ། དང་། དྲི་བ་དང་པོ་ག་འདྲ་ས་སྡུག་བསྔལ། སྡུག་བསྔལ་དེ་ནི་དྲན་ནུས་སུ་རྟོགས་པའི་བློ། དྲན་ནུས་རེད་བ། རྟོགས་ཚུལ་ག་རེ། ཨ་ནི་སྡུག་བསྔལ། སྡུག་བསྔལ་བདེན་པ་དང་དྲན་ནུས་སུ་རྟོགས་ཚུལ་ག་རེ། དང་པོ་དེ། དང་པོ་དེ། གཉིས་པ་དེ་ཀུན་འབྱུང་བདེན་པ་སྤོང་ནུས་སུ་རྟོགས་ཚུལ་ག་རེ། གསུམ་པ་དེ་སྡུག་བསྔལ་བདེན་པ་ཆོས་ཅན་དུ་བཟུང་ནས་དྲན་ནུས་སུ་གྲུབ་པའི་རྟགས་ཡང་དག་ག་རེ་ཡོད། བཞི་པ་དེ་ཀུན་འབྱུང་བདེན་པ་ཆོས་ཅན་དུ་བཟུང་ནས་སྤོང་ནུས་སུ་གྲུབ་པའི་རྟགས་ཡང་དག་ག་རེ་ཡོད་རེད། འོ་བཞི་པ་རེད་ཟེར་འདུག་ད་ཡིན་ད་ཡ། ད་དང་པོ་འདུག་ཟིན་ད། ད་སྡུག་བསྔལ་བདེན་པ་དྲན་ནུས། ད་ལྟ་བ་གཉིས་དམིགས་བསལ་སྤྲད་རེད་ད་ལ། ཡ་ཡ་གི། སྡུག་བསྔལ་ལ་དྲན་ནུས་སུ་རྟོགས་པའི་རྟགས་དེ་ཞོག་ཟེར་བ་དང་པོ་དེ་རེད་བ། མེད་མེད་མེད། བང་རིམ་བྱས་ནས་བཞག་ཤོག་སྡུག་བསྔལ་བདེན་པ་དེ་ནི་དྲན་ནུས་སུ་རྟོགས་ཚུལ་ཡོད་པས་ཟེར། དྲན་ནུས་སུ་རྟོགས་ཚུལ་ཡོད་པས་ཟེར། དྲན་ནུས་སུ་རྟོགས་ནུས་ཞོག་ལ་རེད་བ། རྟོགས་ཚུལ་རྟོགས་ཚུལ། ཡ་ཧ། སྡུག་བསྔལ་བདེན་པ་དེ་ནི་དྲན་ནུས་སུ་རྟོགས་ཚུལ་ཡོད་པས། ཨ་ཡ་དྲན་ནུས་སུ་རྟོགས་ཚུལ་ཞོག་རེད་བ། ཡ་ཡ། ད་ལས་ཡིན་ད། ད་ཅི་མ་དེ་ཡིན་ད། ད་ཡ་ཅི་མ་ཤི་ང་དེ་མ་ཁ། ཡ་མ་སྐད་ཆ་དྲི་མི་དགོས་ཅི་ཅི་མ་ཁ་ཐུག་ཡིན་ད། ཡ། སྡུག་བསྔལ་སྤང་རུང་ཡིན་པ་རྟོགས་ཚུལ་ཡིན་པ་འདོད། ཅོག་སྐད་ཆ་དྲི་དགོས་ན་ཟླ་བ་གཉིས་ལ་གི་ཐུག་ག་ག་རེ་ཡོད་ཀྱི་རེད། ག་རེ་ཨ་ཡིན་ད་ཡ། སྡུག་བསྔལ་སྤང་རུང་སུ་རྟོགས་ཚུལ་ཡིན་པ་དེ། ཨོ་དེ་སྤང་རུང་སུ་རྟོགས་ཚུལ། ད་ཀུན་འབྱུང་བདེན་པ་སྤང་རུང་སུ་རྟོགས་ཚུལ། ཀུན་འབྱུང་སྤང་གནས་ཡིན་པ་རྟོགས་ཚུལ། ཀུན་འབྱུང་སྤང་གནས་ཡིན་པ་རྟོགས་ཚུལ་དེ་རེད་བ། ཨོ་ཡ། ཨོ་ད་ཀུན་འབྱུང་སྤང་གནས་ཡིན་པ་རྟོགས་ཚུལ་དེ་ག་རེ་རེད་ཟེར་ན་རེད་བ། ད་ཡིན་ད་ཆབ་ཅིག་བརྗོད་སོང་། ཡ། ད་ལྷ་བ་ད་ཁྱོད་རྒན་དེ་ཚོ་སྐད་ཆ་མི་དྲི་ཡིན་ད་ཡ་ཅི་མ་ཅི་དེ་མ་ཡོང་ཨ། ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་དེ་རེད་བ། ད་ཡིན་ད་ཡ། ཆར་གྱི་ཡ། ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་དེ་རེད་བ། ས་ཨ། ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་ཞོག་ལ་རེད་བ། ཨོ་དེ་རེད་དེ་རེད། སྤང་གནས་སྤང་གནས། ང་མོས་ད་ངོ་མ་ལ་གོ་མོ། གཅིག་པ་རེད་ཨ་ཡ། ཀུན་འབྱུང་སྤང་གནས་ལ་རེད་བ། ཨོ་ཡ། སྒྲོ་འདོགས་གཅོད་ཚུལ་ཡིན་པར་འདོད་དང་ཟེར་ཡ། ད་རྡོག་རྡོག་གོ་གི་ད་ཞིག་ལ། ཀུན་འབྱུང་སྤང་གནས་ལ་རེད་བ། ཀུན་འབྱུང་སྤང་གནས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་གཅོད་ཚུལ་ཡིན་པར་འདོད། ཨོ་ཡ་ཡ་ད་འདྲི། ཡ་ད་ཡིན་ད་ད་ཁི། ད་ཀུན་འབྱུང་སྤང་གནས་སུ་རྟོགས་ཚུལ་ག་ལ། ཀུན་འབྱུང་སྤང་གནས་སྒྲོ་འདོགས་གཅོད་དེ་རེད་བ། ཀུན་འབྱུང་སྤང་རུང་སུ་རྟོགས་ཚུལ་སྒྲོ་འདོགས་གཅོད་དེ་རེད་བ། ཀུན་ལ་མེད་ད། ད་ཀུན་འབྱུང་སྤང་རུང་སུ་རྟོགས་པ་ཡིན་ན་དེ་དེ་ག་ཡ་ཀུན་འབྱུང་སྤང་བྱ་ཀུན་འབྱུང་སྤང་གནས་སུ་རྟོགས་པ་ཡིན་ན། ཨ་ཁུ་ཚང་ཨ། སྤང་གནས་སུ་རྟོགས་ཚུལ་དེ། མ་མ་དེ་ལ། ཀུན་འབྱུང་སྤང་བྱ་མ་ཀུན་འབྱུང་བདེན་པ་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་དེ་གི། ཨོ་དེ་དེ་འཛིན་པ་དེ་ལ་སྒྲོ་འདོགས་གཅོད་ཚུལ་རེད་ལོ་རེད་ད། ཀུན་འབྱུང་སྤང་གནས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་གཅོད་ཚུལ། ཨོ་དེ་དེ། ད་ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན་ཀུན་འབྱུང་སྤང་། དེ་དང་པོ་དེ་ལ། ད་དེ་དང་། ཡ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པ་མ་ཡིན་པར་ཐལ། ད་ད་ག་ད་ག་བཏགས་སོ། ཡ་དུས་གསུམ་དེ་ར། ད་སྡུག་བསྔལ་བདེན་པ་དང་པོ་དུས་དང་པོ་དེ་ལ་སྡུག་བསྔལ་བདེན་པ་དེ་ཙམ་གྱི་བློ་སྐྱེ་བ་ཡིན་ཀྱང་། ཡིན་ཀྱང་། སྡུག་བསྔལ་དྲན་ནུས་སུ་མཐོང་བ་མ་ཡིན་པར་ཐལ། འདོད། ཨོ་དེ། སྡུག་བསྔལ་དྲན་ནུས་སུ་མཐོང་བ་ཡིན་པར་ཐལ། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན། འདི་སེམས་སུ་མཐོང་བ་དང་ཤེས་བྱ། འགོག་པ་མངོན་དུ་བྱེད་ནུས་སུ་རྟོགས་པའི་ཕྱིར་རོ། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པ་ཡིན་པར་ཐལ། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་མཐོང་བ་ཡིན་ཕྱིར། རྟགས་མ་གྲུབ། ད་སྡུག་བསྔལ་སྤང་གནས་སུ་རྟོགས་ན། སྡུག་བསྔལ་སྤང་གནས་སུ་རྟོགས་ན། སྡུག་བསྔལ་བདེན་པ་སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་རྟོགས་པའི་ཆ་དང་། ཨོ་ད་དེ་ད། ཆ་དང་། ག་འདྲ་ས། སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་རྟོགས་པའི་ཆ་དང་། སྡུག་བསྔལ་དྲན་ནུས་སུ་རྟོགས་ན་རོ་མ་ཁྱབ་ཞིག་སྡུག་བསྔལ་དྲན་ནུས་སུ་རྟོགས་ན་ཀུན་འབྱུང་། སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་མངོན་དུ་བྱེད་ནུས་སུ་རྟོགས་པའི་ཆ་དང་། ཆ་ཐལ་ལོ་ཞེས་ཡ། ཆ་ཐལ། མ་ཁྱབ། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་བདེན་པ་དྲན་ནུས་སུ་མ་རྟོགས་པའི་རྒྱུ་མཚན་དེ། འགོག་བདེན་མངོན་དུ་བྱེད་ནུས་སུ་མ་ཁྱབ་ཐལ། འགོག་བདེན་མངོན་དུ་བྱེད་ནུས་སུ་མ་རྟོགས་པའི་རྒྱུ་མཚན་མ་ཡིན་པར་ཐལ། རྒྱུ་མཚན་བཀོད་རྒྱུ་རོ་ད་ལྟ། མ་ཡིན་པར་ཐལ། འདོད། མ་ཡིན་ན་དུས་དང་པོ་དེ་ལ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པར་ཐལ། ད་ག་ལ། འོ་ན་དུས་དང་པོ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པར་ཐལ། དུས་དང་པོ་སྡུག་བསྔལ་དྲན་ནུས་སུ་རྟོགས་པ་ལས་ལས། ཅིའི་ཕྱིར་ཅེས། འོ་དུས་དང་པོ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་པ་ལ། འདོད། མ་རྟོགས་ཏེ། མ་རྟོགས་ཏེ་སྡུག་བསྔལ་སྤང་རུང་མ་རྟོགས་པའི་ཕྱིར། མ་རྟོགས་ཏེ། སྤང་རུང་རྟོགས་ན། སྡུག་བསྔལ་སྤང་གནས་རྟོགས་པའི་ཆ་ཐལ། ད་ག་རེ་ལབ་དེ་ག་རེ་ཟ། སྡུག་བསྔལ་སྤང་རུང་རྟོགས་ན། དྲན་ནུས་སུ་རྟོགས་པ་ལ་སྐྱོན་ཅི་ཡང་མེད་པས། ད་དེ་དེ། ཡ་སྡུག་བསྔལ་དྲན་ནུས་སུ། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་འགོག་ནུས་སུ་རྟོགས་པའི་མ་ཁྱབ། དེ་དེ་དེ། ཨོ་སྡུག་བསྔལ་དྲན་ནུས་སུ་རྟོགས་ན་འགོག་པ་མངོན་དུ་དྲན་ནུས་སུ་རྟོགས་ན། སྡུག་བསྔལ་འགོག་ནུས་སུ་རྟོགས་པའི་མ་ཁྱབ། སྡུག་བསྔལ་དྲན་ནུས་སུ་རྟོགས་ན་རེད་ད་འགོག་པ་འགོག་པ། སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་འགོག་ནུས་སུ་རྟོགས་པའི་མ་ཁྱབ། ཅིའི་ཕྱིར་ཅེས། ཨོ་སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་འགོག་ནུས་སུ་རྟོགས་པའི་ཆ། འདོད། རེད། ཨོ་དེ་དེ། དུས་དང་པོ་རེད་ལ། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན། ཡ་སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན། ཨ་ཁུ་ཚང་། སྡུག་བསྔལ་བདེན་པ་དྲན་ནུས་སུ་རྟོགས་ན། ཀུན་འབྱུང་དྲན་ནུས་སུ་རྟོགས་པའི་ཆ་ཐལ། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། ཀུན་འབྱུང་སྤང་གནས་སུ་རྟོགས་པའི་ཆ་ཐལ། སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་དྲན་ནུས་སུ་རྟོགས་ན། ཀུན་འབྱུང་སྤང་གནས་སུ་རྟོགས་པའི་ཆ་ཐལ། ཅིའི་ཕྱིར་ཅེས། ཆ་ཐལ། ཅིའི་ཕྱིར་ཅེས། ད་ཞོག་སྡུག་བསྔལ་བདེན་པ་སྤངས་པའི་འགོག་བདེན་ཐོབ་ནུས་སུ་རྟོགས་ན། ཡ་སྡུག་བསྔལ་དྲན་ནུས་སུ་རྟོགས་ན། སྡུག་བསྔལ་དྲན་ནུས་སུ་རྟོགས་ན། ཀུན་འབྱུང་སྤང་གནས་སུ་རྟོགས་པའི་མ་ཁྱབ་ཐལ། འདོད། སྡུག་བསྔལ་དྲན་ནུས་སུ་རྟོགས་པའི་གང་ཟག་ཡིན་ན། སྡུག་བསྔལ་དྲན་ནུས་སུ་རྟོགས་པའི་གང་ཟག་ཡིན་ན། སྡུག་བསྔལ་དྲན་ནུས་སུ་རྟོགས་པའི། སྡུག་བསྔལ་དྲན་ནུས་སུ་རྟོགས་པའི་གང་ཟག་ཡིན་ན། ཡ་ཀུན་འབྱུང་སྤང་གནས་སུ་རྟོགས་པའི་གང་ཟག་ཡིན་པའི་མ་ཁྱབ་ཐལ། འདོད། ད་ཞོག་མ་ཁྱབ་ན་དུས་དང་པོ། བཞག་གི་བཞག་གི་བཞག་གི་འདི་བཞག་ཡོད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 ། ད་བཞག་གང་ཟག་གི་བདག་འཛིན་རོ། ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ཤིང་ཀུན་འབྱུང་སྤང་གནས་སུ་མ་རྟོགས་པའི་གང་ཟག་དེ་ཆོས་ཅན། ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ཤིང་ཀུན་འབྱུང་སྤང་གནས་སུ་མ་རྟོགས་པའི་གང་ཟག་དེ་ཆོས་ཅན། ཀུན་འབྱུང་སྤང་བྱ་ཡིན་པ་སྤང་བྱ་ཡིན་པ་རྟོགས་ནས་ཀུན་འབྱུང་སྤང་གནས་སུ་མ་རྟོགས་པའི་གང་ཟག་དེ་ཆོས་ཅན། ད་ཚེ་དང་ཚེ་དང་ཀུན་འབྱུང་སྤང་བྱ་ཡིན་པ་ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ནས་ཀུན་འབྱུང་སྤང་གནས་མ་རྟོགས་གང་ཟག་དང་། ག་རེ་ལབ་ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ན་ཀུན་འབྱུང་སྤང་གནས་རྟོགས་པའི་མ་ཁྱབ་ཐལ། ཤིན་ཏུ་ལེགས་པ། ད་དེ་དེ། ཤིན་ཏུ་ལེགས་པ། ཀུན་འབྱུང་སྤང་བྱ་སུ་རྟོགས་ན། ཀུན་འབྱུང་སྤང་བྱ་ཡིན་པ་རྟོགས་ན། ཀུན་འབྱུང་སྤང་གནས་སུ་རྟོགས་པའི་མ་ཁྱབ་ཐལ། དེ་ར་ཅི་ཞིག་ཀུན་འབྱུང་སྤང་བྱ་ཡིན་པ་ འཛིན་པའི་འཛིན་པ་དེ། སྟོང་ཕྱོགས་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས། ཁྱབ་པའི་ཕྱིར། ཀུན་འབྱུང་སྤོང་ནུས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་ཞེན་ཡུལ་ཁེགས་པའི་ཁྱབ་པ་རྟགས་མ་གྲུབ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ན། ཞེན་ཡུལ་མེད་པར་རྟོགས་པས་ཁྱབ་པའི་ཕྱིར། ག་ལ་འདི་ད། ད་ལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གི་ཞེན་ཡུལ་ཁེགས་པས་ཁྱབ་པའི་ཕྱིར། སྡུག་བསྔལ་དྲན་ནུས་རྟོགས་ན་ལན་པས་རྟགས་མ་གྲུབ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་པས་ཁྱབ་པའི་ཕྱིར། འཛིན་པ་ལ་སྒྲོ་འདོགས་ཆོད་པས་ཁྱབ་པའི་ཕྱིར། ལ། འདོད། འགོག་པ་མངོན་དུ་བྱ་ནུས་སུ་རྟོགས་པས། མ་ཁྱབ་ཐལ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་མ་ཁྱབ་ཐལ། ཁྱབ་པའི་ཕྱིར། དེ་ལྟར་རོ། ཡ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། མ་ཁྱབ་ཐལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་ལ་སྒྲོ་འདོགས་ཆོད་པས་ཁྱབ་པའི་ཕྱིར། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པ་ལ་སྒྲོ་འདོགས་ཆོད་པས་ཁྱབ་པའི་ཕྱིར་རོ། ཁྱབ་པ་མ་བྱུང་ཞེས། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་ལ་སྒྲོ་འདོགས་ཆོད་ན། ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་བྱ་ནུས་སུ་རྟོགས་པས་མ་ཁྱབ་ཐལ། ཀུན་འབྱུང་སྤང་ནུས་སུ་རྟོགས་པས་མ་ཁྱབ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་དེ་ལ་སྒྲོ་འདོགས་ཆོད་ན། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ག་རེ་ད། ཟེར་དང་ཟེར་དང་ཡིན་ད། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ད་ཟེར་ཡ། དེ་དང་པོ་སྡུག་བསྔལ་གྱི་མཚན་ཉིད་ཤེས་པ་ན་ཟེར། ཡ། ཀུན་འབྱུང་སྤོང་ནུས་སུ་མ་ཡིན་པར་ཐལ། འདོད་ལན། སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ན། ཐལ། དེ་དང་པོ། ཡ། མཚན་ཉིད་ཤེས་པ་ན། ཡ། མི་རྟག་སྡུག་བསྔལ་སྟོང་བདག་མེད་ཤེས་བྱེད་པའི་ཕྱིར། That's good. That's good. That's good. ཡ། ཁྱབ་ཐལ། ཡ། སྡུག་བསྔལ་གྱི་མཚན་ཉིད་ཤེས་པ་ན། ཡ། མི་རྟག་སྡུག་བསྔལ་སྟོང་བདག་མེད་ཤེས་བྱེད་པའི་ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ཚུལ་མ་ཡིན་པ། ཀུན་འབྱུང་སྤོང་ནུས་སུ་རྟོགས་ཚུལ་དེ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ཚུལ་མ་ཡིན་པར་ཐལ། ཀུན་འབྱུང་སྤང་བྱ་རྟོགས་ཚུལ་དེ་རོ། ཀུན་འབྱུང་སྤང་བྱ་རྟོགས་ཚུལ་དེ་ཀུན་འབྱུང་སྤོང་ནུས། སྤོང་ནུས་དེ། ཀུན་འབྱུང་སྤོང་ནུས་སུ་རྟོགས་ཚུལ་དེ། སྒྲོ་འདོགས་ཀྱི་ཞེན་ཡུལ་ཁེགས་ཚུལ་མ་ཡིན་པར་ཐལ། ཀུན་འབྱུང་སྤོང་ནུས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་ཆོད་ཆོད་ཀྱི་མ་ཡིན་པར་ཐལ། ཅིའི་ཕྱིར། ད་དུང་། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་ཞེན་ཡུལ་ཁེགས་ན། ཀུན་འབྱུང་སྤང་བྱ་མ་ཡིན་པར་ལབ་ཡོད་མ་རེད། ཀུན་འབྱུང་སྤོང་ནུས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་ཆོད་ཆོད་རེད། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་ཆོད་ཆོད་རེད། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། ག་ལ་དེ། ཀུན་འབྱུང་བདེན་པ་སྤང་བྱ་ཡིན་པར་རྟོགས་ན། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་འཛིན་པ་ལ་སྒྲོ་འདོགས་ཆོད་ན། ཀུན་འབྱུང་སྤོང་ནུས་སུ་རྟོགས་པས་མ་ཁྱབ་ཐལ། ལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གི་ཞེན་ཡུལ་ཁེགས་ན། ཨོ་ཡ། ཀུན་འབྱུང་སྤོང་ནུས་སུ་རྟོགས་པས། རྟོགས་པས་མ་ཁྱབ་ཐལ། ཀུན་འབྱུང་བདེན་པ་སྤང་བྱ་ཡིན་པར་རྟོགས་ན། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། ད། ཡ། དེ་རེད་ད། ག་འདྲ་ཚ། ཀུན་འབྱུང་སྤང་བྱ་མ་ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གི་ཞེན་ཡུལ་ཁེགས་ན། དེ་སྤོང་ནུས་སུ་རྟོགས་པས་ཁྱབ་ཐལ། མ་ཁྱབ་ཐལ། འདོད་མཐོང་ཆེ། མ་ཁྱབ་ཐལ། ཁྱབ་མཐོང་ཆེ། ཁྱབ་མཐོང་ཆེ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གི་ཡིན་པས། ཀུན་འབྱུང་སྤང་བྱ་སོགས་རྟོགས་པའི་ཚད་པས། མ་ཡིན་པར་ཐལ། ཀུན་འབྱུང་སྤང་བྱ་མ་ཡིན་པར་ཀུན་འབྱུང་སྤང་བྱ་མ་ཡིན་པར་ཀུན་འབྱུང་སྤང་བྱ་རྟོགས་ནས་སྤོང་ནུས་པས་མ་ཁྱབ། ཁས་ལེན་བྱེད་ད་འདི་ལ་མ་ཁྱབ་ད། དྲན་ནུས་རྟོགས་པའི་གང་ཟག་དེ་ཆོས་ཅན། དེ་རེད་དེ་རེད། ཀུན་འབྱུང་སྤོང་ནུས་རྟོགས་ཚུལ་མ་ཡིན་པར་ཐལ། ག་རེ་བྱེད། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་བློ་དེ་གི་ཞེན་ཡུལ་ཁེགས་ཚུལ་དེ་ཆོས་ཅན། ཀུན་འབྱུང་སྤོང་ནུས་རྟོགས་ཚུལ་མ་ཡིན་པར་ཐལ། ཤིན་ཏུ་ལེགས་པ་ཞིག་མ་ཡིན་པར་ཐལ། ད་ཁོང་ཅེ་ད་ཁོ་ཆོས་སུ། ཀུན་འབྱུང་སྤོང་ནུས་རྟོགས་ཚུལ་དེ། ཀུན་འབྱུང་སྤང་བྱ་མ་ཡིན་རྟོགས་ན་དེ་ག་ཀུན་འབྱུང་ཚུལ་མ་ཡིན་པར་ཐལ། ཀུན་འབྱུང་སྤོང་ནུས་མ་ཡིན་པར་འཛིན་པའི་འཛིན་པ་དེ་གི་སྒྲོ་འདོགས་ཆོད་ཆོད་ཡིན་པར་ཐལ། ཀུན་འབྱུང་སྤང་བྱ་མ་ཡིན་པར་འཛིན་པའི་སྒྲོ་འདོགས་ཁེགས་ཚུལ་མ་ཡིན་པར་ཐལ། ཁས་ལེན་མི་འདུག་མ་ཡིན་པར་ཐལ། ཁས་ལེན་མི་འདུག་རྩ་བའི་དམ་བཅའ་ཚ་སོང་ས་ད་འདི་ལ། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ད་དེ། ད་ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ད་སྡུག་བསྔལ་འགོག་ནུས་སུ་རྟོགས་ན། ཁྱབ་ཐལ། འོ་དེ་རེད། མ་ཁྱབ་ལ་ཁྱབ་ཐལ་དེ་ད། ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་སྤོང་ནུས་རྟོགས་པས་ཁྱབ་ཐལ། ཀུན་འབྱུང་སྤང་བྱ་རྟོགས་ན་ཀུན་འབྱུང་སྤོང་ནུས་རྟོགས་པས་མ་ཁྱབ། ཡ་ཀུན་འབྱུང་སྤང་བྱ་ཡིན་པར་རྟོགས་ན། ཀུན་འབྱུང་སྤོང་ནུས་རྟོགས་པས་ཁྱབ་ཐལ། མ་ཁྱབ་ལ་དེ་ག་ཁྱབ་ཐལ། ཁྱབ་ཐལ། དེ་རེད། ཁྱབ་ཐལ། ཁྱབ་ཐལ། ཁྱབ་པ་དེ་སྡུག་བསྔལ་འབྲལ་རུང་དུ་རྟོགས་ན་དེ་ག་ཁྱབ་པར་ཐལ། སྡུག་བསྔལ་སྤང་བྱ་ཡིན་པར་རྟོགས། སྡུག་བསྔལ་སྤང་བྱ་ཡིན་པར་རྟོགས་ན། ཡ་སྡུག་བསྔལ་འབྲལ་རུང་དུ་རྟོགས་པས་ཁྱབ་པའི་ཕྱིར། སྡུག་བསྔལ་སྤང་བྱ་ཡིན་པ་དང་སྡུག་བསྔལ་འབྲལ་རུང་ཡིན་པ་རྟོགས་པས་ཁྱབ་པའི་ཕྱིར་ལན་པས། ཁྱབ་པ་མ་བྱུང་། ཡ་སྡུག་བསྔལ་འབྲལ་རུང་ཡིན་པར་རྟོགས་ན། སྡུག་བསྔལ་འབྲལ་རུང་ཡིན་པར་རྟོགས་ན། སྡུག་བསྔལ་འབྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཡང་ས་བཅད་ལའོ་དེ། ཆོག་དེ་འདྲ་རུང་ཡིན་པ་རྟོགས་ན། རྟོགས་ན། ཁྱབ་ཐལ། ག་རེ། སྡུག་བསྔལ་སྤང་བྱ་ཡིན་པ་རྟོགས་ན་སྡུག་བསྔལ་སྤང་ནུས་སུ་ཁྱབ་ཐལ། སྡུག་བསྔལ་སྤང་ནུས་རྟོགས་པས་ཁྱབ་ཐལ། ཅིའི་ཕྱིར། ཁྱབ་ཐལ། སྡུག་བསྔལ་དེ་ནི་སྤང་རུང་དུ་ཁྱབ་ཐལ། སྡུག་བསྔལ་སྤང་ནུས་སུ་རྟོགས་ཐལ། སྡུག་བསྔལ་སྤང་ནུས་ཁྱབ་ཐལ། སྡུག་བསྔལ་བྲལ་རུང་རྟོགས་པའི་ཕྱིར་ལན་པས། རྟགས་མ་གྲུབ། སྤང་ནུས་སུ་རྟོགས་ཐལ། སྡུག་བསྔལ་སྤང་རུང་། སྤང་བྱ་ཡིན་པ། སྡུག་བསྔལ་སྤང་ནུས་སུ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་ཁྱབ། སྡུག་བསྔལ་བྲལ་རུང་སུ་རྟོགས་ན་མ་ཟད་སྡུག་བསྔལ་སྤང་རུང་སུ་རྟོགས་ཚུལ་རེད་ལེ། སྡུག་བསྔལ་སྤང་ཐལ། རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་སྤང་རུང་རྟོགས་ན། སྡུག་བསྔལ་སྤང་ནུས་རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་བྲལ་རུང་སུ་རྟོགས་ན། སྡུག་བསྔལ་སྤང་རུང་ཡིན་པ་རྟོགས་ན། སྡུག་བསྔལ་སྤང་ནུས་རྟོགས་པས་མ་ཁྱབ་ཐལ། བྲལ་རུང་ཡིན་པ་རྟོགས་ན་སྤང་རུང་མ་ཁྱབ་ཐལ། སྡུག་བསྔལ་བྲལ་རུང་ཡིན་པ། སྡུག་བསྔལ་བྲལ་རུང་ཡིན་པ་རྟོགས་ན། སྡུག་བསྔལ་བྲལ་ནུས་རྟོགས་པས་མ་ཁྱབ་ཐལ། ཏོག་ཙམ་སྒུག་དང་། ཏོག་ཙམ་སྒུག་དང་། ད་ལྟ་རྩོད་སྟངས་ཅིག་རེད། རྩོད་སྟངས་ཅིག་རྩོད་སྟངས་ཅིག་རེད། རྩོད་སྟངས་ཅིག་རེད། སྡུག་བསྔལ་བྲལ་རུང་ཡིན་པ་རྟོགས་ན། སྡུག་བསྔལ་བྲལ་ནུས་རྟོགས་པས་མ་ཁྱབ་ཐལ། ག་རེ་ཟ། ད་ལྟ་ཡི་དམ་བཅའ་དང་བཀོད་རྒྱ་རེད་ད། མི་གཅིག་དང་ལ་མི་གཅིག་སྡུག་བསྔལ་བྲལ་རུང་རྟོགས་ཚུལ་དེ། སྡུག་བསྔལ་བྲལ་ནུས་རྟོགས་ཚུལ་མ་ཡིན་པར་ཐལ། ལ། སྡུག་བསྔལ་བྲལ་རུང་རྟོགས་ཚུལ་དེ། སྡུག་བསྔལ་བྲལ་ནུས་རྟོགས་ཚུལ་མ་ཡིན་པར་ཐལ། སྡུག་བསྔལ་བྲལ་རུང་རྟོགས་ཚུལ་སྡུག་བསྔལ་སྤང་རུང་རྟོགས་ཚུལ་ཡིན་པ་དེ། ཚར་དོ། ཚར་དོ། རྟོགས་ན། སྡུག་བསྔལ་བྲལ་ནུས་རྟོགས་པས་མ་ཁྱབ་ཐལ། རྟོགས་པས་ཁྱབ་ཐལ། སྤང་རུང་རྟོགས་པས་མ་ཁྱབ་ཐལ། མ་ཁྱབ་ན་སྡུག་བསྔལ་སྤང་རུང་སྡུག་བསྔལ་བྲལ་ནུས་ལ་ཡོད་ད། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་སྤང་རུང་དུ་རྟོགས་ཚུལ་མ་ཡིན་པར་ཐལ། བྲལ་ནུས་སུ་རྟོགས་ཚུལ་དེ་སྤང་རུང་རྟོགས་ཚུལ་མ་ཡིན་པར་ཐལ། ད་དེ་ཚོ་ད་དེ་ཚོ་སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་སྤང་རུང་སུ་རྟོགས་ཚུལ་མ་ཡིན་པར་ཐལ། བྲལ་རུང་རྟོགས་ཚུལ་དེ་སྤང་རུང་རྟོགས་ཚུལ་མ་ཡིན་པར་ཐལ། ཅིའི་ཕྱིར། ཡང་ཚར་དོ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། སྡུག་བསྔལ་སྤང་རུང་དུ་རྟོགས་ཚུལ་མ་ཡིན་པར་ཐལ། ནི་ནི་ཅག་གི་ཡོད་རེད། བྲལ་ནུས་སུ་རྟོགས་ཚུལ་རོ། འོ་ཡ། སྡུག་བསྔལ་བྲལ་ནུས་སུ་རྟོགས་ཚུལ་དེ། བྲལ་རུང་སུ་རྟོགས་ཚུལ། སྡུག་བསྔལ་བྲལ་རུང་སུ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་བྲལ་ནུས་སུ་རྟོགས་ན། རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་མ་ཁྱབ་ཐལ། སྡུག་བསྔལ་བྲལ་རུང་རྟོགས་ལ་བྲལ་ནུས་རྟོགས་པས་མ་ཁྱབ་ཐལ། ཨོ་ཡ། ཨོ་ཏེས་གོ་ཏེས་གོ་ཏེས་གོ། ཡིན་སོ་ལ་ཅོ་ད། ཅ་རེད་ད། ད་དེ་ཚེ་ཡིན་པས་ཟེར། ས་ལོ་གཏོང་མི་འདུག་སྡུག་བསྔལ་བྲལ་རུང་སུ་རྟོགས། སྡུག་བསྔལ་བྲལ་ནུས་སུ་རྟོགས་པས་ཁྱབ་ཐལ། སྡུག་བསྔལ་བྲལ་ནུས་སུ་རྟོགས་པས་ཡིན་པས་ཟེར། བྲལ་རུང་རྟོགས་ཚུལ་བྲལ་ནུས་རྟོགས་ཚུལ་ཡིན་པ་ད་ག་རང་རེད། འོ་ཚ། སྡུག་བསྔལ་བྲལ་རུང་སུ་རྟོགས་ན། སྡུག་བསྔལ་བྲལ་ནུས་སུ་རྟོགས་པས་ཁྱབ་ཐལ། འདོད། འོ་ཚ། ཀུན་འབྱུང་སྤང་རུང་ཡིན་པ་རྟོགས་ན། ཀུན་འབྱུང་སྤང་ནུས་སུ་ཁྱབ་ཐལ།